ཟློས་གར་ཐོག་ལ་ལས་ཀ་བྱས་ཡང་ཞོར་ལ་ང་རང་འདི་བྲིས་ཀྱི་ཡོད་རེད་བ། ཆབ་སྲིད་ཐོག་ཅེས་མཐའ་མ་དེ་ང་ལ་རྦད་བསྡད་ས་མེད་པ་ཆགས་སོང་། ད་རྡ་རམ་ས་ལ་འདི་རྦད་ཕུད་པ་རང་རེད། ད་དཀོན་མཆོག་གསུམ། རྦད་རང་རེད་པ། ཁ་གཏད་རང་བཅག་ཡ་མ་གཏོགས་བསམ་བློ་མེད་ཟེར་མཁན་ཅིག་འདུག་ཅིག་འཛོམས་བྱས་སི་རི་ཡས་ལི་ཁ་ཤས་གོམ་པ་དང་པོ་ཁ་ཤས་སྐྱོན་དགོས། ཁ་ཤས་ཨ་ད་རྦད་སྤྱི་ཚོགས་ཁོ་རང་ཁ་འཐོར་འདུག་རེད་པ། ཅིག་དབུ་མའི་ལམ་ད་ཞུ་དགོས་ཡ་ཡོད་མ་རེད། མང་པོ་ཅིག་ཁོ་ཚོའི་གྲས་ཀྱིས་ད་ཆུ་བཞི་སྒང་དྲུག་ལ་ཁ་བཏང་ཡ་ད་ད་ཆོ་མེད་པ་འདི་རེད། ཁམས་པ་ལ་ཁ་བཏང་ཡ། བོད་པའི་ནང་རྡོག་རྩ་གཅིག་སྒྲིལ་ཏོག་ཙམ་ཡོད་པ་འདི་གཏོར་གི་འདུག་བོད་དོན་དཔྱད་གླེང་ལ་གསན་གཟིགས་གནང་མཁན་ཚང་མ་ལ་མཛའ་བརྩེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ང་ཚོ་གི་དམིགས་བསལ་གྱི་ལེ་ཚན་གཅིག་ནང་ལོགས་ལ་ཨ་ནི་ད་ལྟ་རྩོམ་པ་པོ་རེད། ཨ་ནི་སྙན་ངག་པ། ཨ་ནི་བོད་རང་བཙན་འཐབ་རྩོད་པ་འཇམ་དབྱངས་ནོར་བུ་ལགས་གདན་འདྲེན་ཞུས་ཡོད། འཇམ་དབྱངས་ནོར་བུ་ལགས་ཆ་མཚོན་པ་ཡིན་ན་ཨ་ནི་ད་ལྟ་དམིགས་བསལ་ལོན་ཌོན་ལ་ཕེབས་བྱས་ཨ་ནི་ང་ཚོ་བོད་དོན་དཔྱད་གླེང་ལ་རྒན་ལགས་ཀྱི་ཕྱག་དེབ་རེད། ཨ་ནི་རྒན་ལགས་ཀྱི་མི་ཚེ་གི་ལོ་རྒྱུས་སྤྱི་སྒང་ལ་བཀའ་མོལ་ཞུ་བའི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒན་ལགས་ལ་ད་གང་ལ་ངོ་སྤྲོད་ཞུ་བ་ནང་བཞིན་རྒན་འཇམ་དབྱངས་ནོར་བུ་ལབ་ན་མི་མང་པོ་ཅིག་ལྟ་སྟངས་མང་པོ་བྱུང་གི་ར། ཁ་ཤས་ཀྱིས་རྩོམ་པ་པོ་ངོས་ནས་ལྟ་གི་རེད། ཁ་ཤས་ཀྱིས་རང་བཙན་འཐབ་རྩོད་པ་ཞིག་ངོས་ནས་ལྟ་གི་རེད། ཨ་ནི་ཁ་ཤས་ཀྱིས་ལོ་རྒྱུས་པ་ཞིག་ངོས་ནས་ལྟ་གི་རེད། ཨ་ནི་ད་ལྟ་རྒན་ལགས་ཀྱི་དམིགས་བསལ་གྱི་བརྗེད་ཚར་བའི་གངས་རིའི་བྲག་ཆ་ལབ་རྒན་ལགས་ཀྱི་ཕྱག་དེབ་ཅིག་བཏོན། ད་ལྟ་ཡུ་རོབ་ལ་དེ་གི་ཐོག་ལ་བཀའ་མོལ་གནང་ང་དང་སྐོར་སྐྱོད་གནང་དེ་འདྲ་གནང་གི་ཡོད་རེད། རྒན་ལགས་ཁྱེད་རང་གི་ངོས་ནས་འཇམ་དབྱངས་ནོར་བུ་ལབ་ན་སུ་རེད། ག་འདྲ་བྱུང་། དེ་རྙོག་དྲ་ཚ་པོ་ཞེ་པོ་ཞིག་དང་སོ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 ་གི་དངོས་གནས་ག་རེ་ཡིན་པ་དེ་རྟོགས་ཐུབ་ན། དེ་དུས་ང་ཚོ་ཕལ་ཆེར་ནི་སྲང་རུ་ཞིག་བརྒལ་བྱས་རེད་པ། ས་ནས་ཡར་འདུག་ང་ཚོ་འཁྱེར་བྱས་བསྡད་འདུག་ས་ཞིག་རེད། བྱས་ནས་ད་སྤྱིར་བཏང་རུ་ཞུ་དགོས་བྱུང་ན་ང་རང་ལོ་མང་པོ་ཅིག་དང་པོ་རྡ་རམ་ས་ལ་ཡོང་མི་ནས་སྐབས་འདི་ད་རང་བཙན་འཐབ་རྩོད་པ་ཅིག་གི་ཅིག་ག་ཟེར་རེད། སེམས་ཤུགས་རུ་དེ་ཡོད་རེད། ད་ཞེ་པོ་འདི་ནས་ང་ཚོ་གཅིག་ཡིན་ཞུ་ཐུབ་ཡ་ཡོད་མ་རེད། ང་ཚོའི་ངའི་བོད་ནང་མི་དངོས་གནས་དཔའ་བོ་བློ་ཐག་ཆོད་པོ་མི་ཧ་ལས་པ་འདི་འདྲའི་མང་པོ་བྱུང་ཚར་ཡོད་རེད། ང་ཚོའི་གྲས་འདིའི་གཞུག་གུ་དེ་ལོ་ཆུང་བ་འདི་འདྲ་ད་ཁོང་ཚོའི་ཕྱག་ལས་གནང་བ་འདི་གཞུག་གུ་ཁེལ་ཡ་སུ་ཅིག་དཀའ་ལས་རྒྱབ་མཁན་ཆེ་ཆེ་ནས་གྲུབ་འབྲས་དེ་ག་ཐོན་ཡོད་མེད་ང་ཚོ་ཞུ་ཐུབ་ཡ་ཡོད་མ་རེད། འདི་གཞུག་གུ་རྒྱལ་རབས་མཁན་དེ་ཚོས་ཉམས་ཞིབ་གནང་བྱས་གསུང་གི་རེད། བྱས་ནས་ང་རང་འདི་བར་དུ་དེ་ངས་སྔས་མ་ང་རང་ཚོ་རང་བཙན་འཐབ་རྩོད་འདིའི་ལོ་རྒྱུས་འདི་འཛམ་བུ་གླིང་ལ་བཤད་ཡ། བོད་ནང་དཀའ་ངལ་ག་རེ་བྱུང་བ་འདི་དང་རྒྱ་མིའི་འོག་ལ་མི་ཚོ་སྡུག་པོ་མྱངས་པ་འདི་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཡ་གི་ཐབས་ཤེས་ཅིག་བྱེད་དུས་སོ་སོས་གཅིག་ག་རེ་རག་ལས་གཅིག་ག་ཚོད་རེད་བསམ་བློ་འཁོར་སོང་ཟེར་ན། ག་ཚོད་སེམས་ཤུགས་ཡོད་ནའི་ལམ་སང་རྩོམ་འདི་མར་བྲིས་ཡ་ཅིག་ཡོད་རེད་པ། འདི་དུས་འདི་རེད། དེང་སང་ཡུ་ཊུབ་ཟེར་ད་འདི་ཚོ་ཡོད་མ་རེད་ངའི་སྐབས་ལ། ཡིན་གཅིག་མིན་གཅིག་ཅིག་ལན་ཅིག་རྒྱབ་ཀྱིན་ཕྱི་རྒྱལ་མི་གཅིག་གིས་ཚགས་པར་ནང་འདུག་པ་ཅིག་བྲིས་པ་ཡིན་ན་ལན་དེ་ཚགས་པར་ཁོ་རང་ཁ་ཐུག་རྒྱབ་རྒྱུ་རེད། Letter to the Editor ཟེར་མཁན་ཡོད་རེད་པ། འདི་ཚོ་བྲིས་པའི་སྒང་དེ་གཞི་ནས་ཧ་གོ་གི་འདུག་སོ་སོ། ང་ད་སྤུ་གུ་སྒང་ནས་ཨིན་ཇི་ཡག་པོ་ཡོད། ད་བྱས་ནས་ཨིན་ཇི་ཤེས་པའི་ཁོ་རང་ཕན་གི་མི་འདུག་གང་ཟེར་རྩོམ་བྲིས་ཡ་དེ་སྐད་ཆ་ལོགས་ཀ་ཅིག་རེད་པ། ཅེས་འདི་དུས་ནས་ཧ་གོ་སོང་། ད་ཅིག་དངོས་གནས་སོ་སོས་རྩོམ་རང་ཐོག་ཤུགས་ཅིག་མ་བརྒྱབ་ན་བོད་པའི་ཐོག་ལ་ཅིག་ག་ཟེར་རེད། གནས་ཚུལ་བྲིས་ཡ་ཕར་བཞག་ངས་མི་ཚོས་སྡུག་ཅག་ལབ་ཡ་དེ་ལ་ལན་ཐེབས་ཆག་རྒྱག་ཡ་ཁག་པོ་འདུག་བསམ། ང་རང་ཞེ་དྲག་དཀའ་ལས་བརྒྱབ་ནས་ད་ང་མཐོ་རིམ་སློབ་གྲྭ་སུ་འདྲ་འགྲོ་མྱོང་མེད་རེད་པ། བྱས་ནས་སོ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 ་རང་ལ་བསླབ་རེད་པ། རྩོམ་བྲིས་ཡ། འདི་ག་རེ་བསླབ་པ་རེད་ཟེར་ན། ཕྱི་རྒྱལ་གྱི་ཧ་ད་རྩོམ་པ་པོ་སྐད་གྲགས་ཆེན་པོ་ཇོར་ཇི་ཨོ་ཝེལ་ཟེར་མཁན་འདི་རེད། ཨ་ནི་ཧ་ད་ཨར་ནེ་སི་ཊི་ཧེ་མིང་ཝེ། འདིའི་ནང་ནས་ཨོ་ཝེལ་ཁོང་ཚོ་གྲས་རྩོམ་ཐོག་ལ་ཞེ་དྲག་དང་དོད་ཡོད་མཁན་ཅིག་རེད། ཁོ་རང་གི་འདིའི་ཐོག་རྩོམ་པ་པོ་སུ་ཡིན་ན་བསླབ་བྱ་ཞེ་དྲག་ཡོད་རེད། ཨིན་ཇི་བྲིས་སྟངས་དེ་ག་འདྲ་བྱེད་དགོས་ཡོད་མེད། ཁོ་རང་གི་སྙན་ངག་འདི་ཚོ་ཀློག་ཁོ་རང་གི་རྩོམ་འདི་ཚོ་ཀློག་ནས་དེབ་མང་པོ་ཡོད་རེད། ཨོ་ཝེལ་གྱི་སྒྲུང་འདི་འདྲ་བྲིས་ཡོད་བྱས་ནས་གཞུག་གུ་ཁོ་རང་གི་ག་ཟེར་རེད། ཚགས་པར་དང་འདི་ཚོའི་ནང་ལ་ད་ཨོ་པི་ནི་ཡན་པིས་དང་མང་པོ་ཞིག་བྲིས་ཡོད་དུས་འདི་ཚོ་གང་ག་བསྡུ་རུབ་བྱས་ནས་ཕལ་ཆེར་པོ་ཏི་དྲུག་བདུན་ཅིག་ཡོད་རེད། འདི་ཚོའི་གང་ག་ཀློག་པས་མ་ཚད་འདི་ཚོ་རྦད་ག་ཚོད་ཞིབ་འཇུག་རང་བྱས་རྗེས་ངས་འདི་དཀའ་ལས་བརྒྱབ་ནས་ཀློག་ག་ལེ་བྱས་ནས་ངས་ཅིག་སོ་སོ་ལ་ག་ཚོད་རེད། རྩོམ་ག་འདྲ་བྲིས་དགོས་ཡོད་མེད་ཀྱི་དེ་ཚོའི་གནད་འགག་རུ་འདི་ག་ལེ་ག་ལེ་ཧ་གོ། དེ་ནས་གཅིག་དེ་ཕྱི་རྒྱལ་རྩོམ་པ་པོ་ཨོ་ཝེལ་དང་ཕྱི་རྒྱལ་རྩོམ་པ་གཞན་དག་ད་ཞུ་མི་དགོས་བྱས་དེ་རིང་པོ་ཞེ་དྲག་ཆགས་ས་རེད། གཞན་གཅིག་ཞུ་དགོས་ཡ་དེ་གལ་ཆེན་པོ་སུ་འདུག་ཟེར་ན་རྒྱ་ནག་གི་ལུའུ་ཞུན། དེ་དཔེ་མ་སྲིད་པ་ཁོ་རང་གི་རྩོམ་ཐུང་འདི་ནང་ནས་རྩོམ་ཐུང་དེ་ཚོ་ཛ་ཝན་ཟེར་ཁོ་རང་གི་དེ་དུས་རྒྱ་ནག་ནང་དཔེ་མ་སྲིད་སྐད་ཆ་དེ་ཚོ་གང་ག་ཕྱུག་པོ། ཅིག་ནག་པོ་ཙམ་ཙམ། དངོས་གནས་མི་ཐེབས་ཆག་འདི་འདྲའི་སྐོར་བྲིས་དུས་ད་དཔེ་རང་མར་ཕབ་ཐུབ་མཁན། དེ་ནང་ནས་ཡང་མི་ལ་བསླབ་བྱ་བཟང་པོ་བརྒྱབ་དུས་དངོས་གནས་སེམས་ནང་ཕོག་ཡ་དང་སེམས་ནང་དངོས་གནས་མི་ཚོར་སྙིང་རུས་སྐྱེ་ཡ་དང་འདུ་འདྲེ། ལུ་ཤུན་རྒྱ་ནག་ད་ག་ཚོད་རེད། དེང་དུས་ཀྱི་རྩོམ་པ་པོ་ནང་ནས་ལུ་ཤུན་ལས་ལྷག་ག་ང་རའི་འདུག་ལྟ་དུས་རྩ་བ་རང་ནས་ཡོད་མ་རེད། ངས་རྒྱ་ནག་གི་རྩོམ་པ་མང་པོ་ཀློག་མྱོང་། ལའོ་ཧྲི་ཟེར་མཁན་དང་ཅི་ག་རུ་ཏིང་ལིང་དང་ཁོང་ཚོའི་གྲས་གུང་ཁྲན་བ་ལ་ཡོད་པ་ཞུ་གོ་ཡོད་པ་དེ་ཚོ། ལུ་ཤུན་ནང་བཞིན་མི་འདུག་པ། ད་བྱས་ཙང་ང་རས་ཁོ་རང་རང་གི་རྩོམ་གྱི་སི་ཊལ་དེ་ཚོ་བལྟས་བྱས་དཀའ་ལས་ཞེ་དྲག་བརྒྱབ། ཁོ་རང་ང་རའི་གནས་ཚད་རུ་དེ་དངོས་གནས་རྒྱ་མི་ཚོས་སྤོབས་པ་བྱེད་དགོས་ཕྱིར་དེང་སང་རྒྱ་ནག་ནང་དེ་ག་དང་དོད་སུ་མི་འདུག་པ། བར་དུ་གཅིག་ལ་གུང་ཁྲན་བ་ལ་ཁོ་རང་ཏོག་ཙམ་གཡོན་ཕྱོགས་སུ་ཡིན་ཙང་ཡ་སྐྱབས་པའི་སུ་ཕྱིར་བ། ད་དེ་བསམ་ཐོག་ན་དེ་ག་བྱས་ཙང་འདི་ཚོའི་ཟིན་བྲིས་རྩོམ་པ་པོ་འདི་འདྲའི་ད་ཨེ་ནི་ངས་ཞུ་མི་དགོས་རེད། ད་རྩོམ་པ་པོ་མང་པོ་སོ་སོའི་འདི་ཚོ་ཀློག་བྱས་སོ་སོ་གཞི་ནས་ད་ག་ཚོད་རྩོམ་པ་པོ་རང་སོ་ཅིག་ཆགས་སོང་བ། བྱས་ནས་འདི་དགོས་པོ་ཞེ་པོ་ཅིག་ཁ་སང་འདི་མཐོ་རིམ་སློབ་གྲྭ་ཟེར་ན་བསླབ་ཡོད་མ་རེད། དེ་ནས་ང་རང་རྒྱ་ནག་རང་ཐོག་ཉམས་ཞིབ་ཞེ་དྲག་བྱས། ང་རང་དེབ་འདི་ཚོ་ཀློག་ཉམས་ཞིབ་རང་བྱས་ནས་གཞི་ནས་ནི་རྒྱ་ནག་གནས་ཚུལ་དེ་ཚོ་མགོ་ཚོས་ནས་སོ་སོས་ག་དུས་ནས་ཅིག་རྩོམ་རེ་བྲིས་དུས་རྒྱ་ནག་སྐོར་སྐད་བཤད་དུས་རྒྱ་མི་ལ་སྐྱོན་བརྗོད་རེ་བྱེད་དུས། ད་ག་སྐྱོན་བརྗོད་གཅིག་པོ་མེད་པ་བྱས། གཏིང་ཟབ་རུ་བྱེད་པ། རྒྱ་ནག་གི་ཧ་ད་གུང་ཁྲན་ཏང་གཅིག་པོ་མ་རེད། རྒྱ་ནག་སྔས་མའི་སྤྱི་ཚོགས་རེད། དེ་ཚོའི་ཧ་ད་གཏིང་ལ་རུས་པ་ག་རེ་ཡོད་མེད། བོད་ལ་ང་ཚོས་བར་དུ་གཅིག་ལ་ང་ཚོས་རྒྱ་ནག་མཉམ་པོ་འབྲེལ་བ་གནང་དུས་འདི་ཚོ་གྲས་རྒྱ་མིས་ག་འདྲས་མགོ་སྐོར་བཏང་གི་ཡོད། ང་ཚོ་བོད་པ་གཅིག་པོ་མ་རེད། ཁོང་ཚོ་ཕྱི་རྒྱལ་ལ་ཞེ་དྲག་ཐེངས་མང་པོ་མགོ་སྐོར་བཏང་ཚར་བ་རེད། དེ་ཚོ་ག་འདྲས་རེད་ཟེར། བྱས་ཙང་འདི་ཚོའི་གྲས་དེ་ཚོ་མང་པོ་ཅིག་ཕར་འདྲེས་ཚུར་ང་རང་ཉམས་ཞིབ་ཅན་ཞིག་ཡིན། རྒྱ་ནག་ཞེ་དྲག་ཐོག་རེད་བ། ཨ་ནི་རྒྱལ་རབས་རང་ཐོག་ནས་ཞུ་དགོས་བྱུང་ད། ང་རང་སྔས་མ་སྔས་མ་དམག་གི་རྒྱལ་རབས་ཐོག་ལ་དབྱིངས་ཞེ་པོ་ཞིག Military History ཟེར་ཡ་ཅིག་ཡོད་རེད་བ། བྱས་ཙང་འདི་ཞེ་དྲག་ཀློག་གི་ཡོད། ཨ་ནི་བོད་པའི་ཐོག་ལ་ག་ལེ་ག་ལེ་དོ་སྣང་སླེབས་བྱུང་། སྐུ་ངོ་ཞྭ་སྒབ་པའི་རྒྱལ་རབས་དེ་ཚོ་ཡི་ཀློག་ཨ་ནི་དེ་ག་བོད་པའི་ནང་ལ་དེ་ན་བཙན་བྱོལ་ནང་ལ་འབད་པ་སུ་ཡོད་མ་རེད། ཨ་ནི་ཡོད་པ་དེ་ཚོ་ང་ཚོ་ཅིག་ཀློག་ཨ་ནི་ང་རང་ཚོ་བཙན་བྱོལ་ནང་ལ་མཁས་པ་དེ་འདྲ་ཁ་ཤས་ཀྱིས་ལྗགས་རྩོམ་གནང་ཡོད་རེད། སྐྱེས་དོན་གྲུབ་ལགས་ཟེར་མཁན་དང་ཁོང་ཚོ་གྲས་རྒྱལ་རབས་ཕྱག་དེབ་གཉིས་ཡོད། གསུམ་པ་ཅིག་བྲིས་གནང་ཡོད་རེད། བྱས་ནས་གཞུག་ནང་བསྐྱལ་གནང་ཐུབ་མ་སོང་། དེ་ཚོའི་གྲས་ཀྱི་རྩོམ་དེ་ཚོ་ཀློག་ནས་ང་རང་ཞེ་དྲག་ཕན་ཐོགས་བྱུང་བ། དེ་འདུག་སེ་འདུག་སེ་བྱས་བྱས་ནས་གཞི་ནས་བོད་པའི་ནང་ལ་ང་རང་ཧ་ད་ཅིག་གཏིང་ལ་ང་རང་ཧ་ད་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་མང་པོ་ཅིག་འདི་རྩོམ་པ་པོ་རང་གི་འདི་ཡོད། གང་ཡིན་ཟེར་ན། ང་ཧ་ད་ཅིག་བོད་པའི་རང་བཙན་འཐབ་རྩོད་པ་རེད་ཟེར་ནས་ང་རང་འདིའི་ནང་ནས་ང་རང་ཅིག་མར་ཐོན་བྱས་ཅིག་རྒྱ་མིའི་གཞུང་ཚབ་མདུན་སྐད་རྒྱབ་ཅིག་བྱེད་ཡག་ད་ཅིག་ཡོད་རེད་པ། དེ་ང་དེ་ག་ཅིག་དེ་འཇོན་པོ་མེད། མི་ལ་ཅིག་ག་ཚོད་རེད། ཅིག་ལེག་ཅར་འདི་ཆེན་པོ་བཤད་ཡ་དེ་སྐད་ཆ་རྫིག་པོ་བཤད་ཡ་དེ་ཡོང་གི་མི་འདུག་ར། ད་ང་རས་ག་རེ་བྱེད་ཐུབ་ཟེར། ང་རས་རྩོམ་རང་ཐོག་ནས་མི་ལ་ཕར་ཕྱོགས་དེ། ང་རང་ནང་ཁུལ་མི་རེད། ཕྱི་རྒྱལ་མི་ཡིན་ནའི་རེད། བོད་པའི་སྐོར་ལ་དངོས་གནས་དྲང་པོ་ཅིག་ངས་སྐད་རྒྱབ་མི་དགོས་ཐོག་ནས་ཁོ་རང་ཚོ་སློབ་གསོ་སྤྲད་ཡ་སུ་ཅིག་བྱེད་ཐུབ་ཀྱི་བྱས་ཙང་ཏན་ཏན་ང་རྩོམ་པ་པོ་དེ་ཤུགས་ཆེ། རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། རྒན་ལགས་ཀྱི་སྒྲུང་ཚོ་ཉན་དུས་སྒྲུང་སྙན་པོ་འདྲ་གོ་ཡ་འདུག་དཔེར་ན་གཅིག་དེ་ཨ་ནི་རྒན་ལགས་ད་ཕྱི་ལོགས་ཐོག་ལ་ཅིག་འགྲུལ་བཞུད་འགྲོ་བྱེད་དུས་ཨ་ནི་དེབ་ཚོ་རྟ་དྲེལ་ལ་བཀལ་བྱས་ཨ་ནི་ཕེབས་ཀྱི་ཡོད་ལབ་གོ་ཡ་ཞིག་འདུག་ཡང་སྒྲུང་གཞན་པ་ཚོ་ཨ་ནི་རྒན་ལགས་ད་ལྟ་སྔོན་མ་བོད་གཞུང་ལ་ཕྱག་ལས་གནང་དུས་ཨ་ནི་དེབ་ཅིག་དེབ་ཀློག་ཀློག་གཉིས་ཀྱི་མཚམས་མཚམས་ལམ་ཁ་འགྲོ་གི་ཡོད་པའི་དེ་འདྲའི་གི་སྒྲུང་གོ་ཡ་ཞིག་འདུག་རྒན་ལགས་མཚོན་པ་ཡིན་ན་དེབ་ཀློག་ཡ་དེ་གནད་འགག་དེ་ག་འདྲ་རོ་ཞིག་ཡིན་ན། ཨོ་དེ་ད་ཞེ་དྲག་གནད་འགག་ཆེན་པོ་རེད། ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་དེབ་ཀློག་ཡ་དེ་ཏོག་ཙམ་མི་ཚོར་ག་ཚོད་རེད། ད་ཕྱི་སྐད་ཀྱི་ཧེ་བིཊ་ཟེར་གྱི་རེད་པ། ང་ཚོ་དངོས་གནས་བྱས་ན་གོམས་གཤིས་སུ་ཆགས་དགོས་གནད་འགག་ཆེན་པོ་ཞེ་པོ་ཅིག་བོད་པའི་ནང་ཞེ་དྲག་ཉུང་ཉུང་རེད། བྱས་ན་ང་རའི་དེ་ཡང་ད་ཀློག་ཡ་དེ་ཡ་དེ་ཡིན། ལི་ཊ་རེ་ཅར་དང་སྙན་ངག་དང་དེ་འདྲའི་རྒྱལ་རབས་གཅིག་པོ་ཁྱེར་མེད། ང་ག་རེ་ཐེབས་ནས་ཀློག་ཐུབ་ཀྱི་ཡོད། ཀློག་ཡ་དགའ་པོ་ཡོད། ཡིན་གཅིག་མིན་གཅིག་དམིགས་བསལ་འདི་མེད། མཚམས་མཚམས་ཅིག་དེབ་མེད་ན་ཏོག་ཙམ་བདེ་པོ་རུ་ཅིག་མི་འདུག་རེད་པ། ཅིག་གཡས་པིང་འཐེན་མཁན་ནང་བཞིན་དེབ་རུ་ཅིག་མེད་ན་ཏོག་ཙམ་ཚ་གི་ཚི་གི་རུ་ཅིག་ཆགས་འགྲོ་གི། དཔེ་བཞག་ན་ང་རང་ཡང་འདི་ཁྱེད་རང་གསུངས་ནང་བཞིན་རེད། སྔས་མ་ང་ཚོ་གངས་ཅན་སྐྱིད་གཤོངས་ལས་ཀ་བྱེད་ཀྱི་ཡོད་རེད་པ། རྡ་རམ་ས་ལ་ནི་ཡར་ཐོག་ཁ་འགྲོ་དུས་སྔས་མ་ཕེབས་འགྲོ་དང་འདྲ་ག་གེ་ཡོད་མ་རེད། ག་རི་ཞིག་མེད་དུས་ ང་ཡར་འགྲོ་དུས་དཔེ་མཛོད་ཁང་ནས་དེབ་གཅིག་གཉིས་ཤིག་ལ། ཨེ་ནི་འདི་གཅིག་བེག་པེག་ནང་བླུགས། ཨེ་ནི་ཡར་ཤོར་འགྲོ་དུས་དེབ་ཀློག་གི་ཀློག་གི་འགྲོ་གི། ལམ་ཁ་ཁོམ་ནས་གང་ཡང་མི་འདུག་འགྲོ་ཐུབ་ཀྱི་རེད་པ། ཡི་གེ་སླེབས་དུས་ཐང་ངེ་ཆད་ཀྱི་མི་འདུག་ག་སོ་སོ་པུ་རུ་མགོ་འཁོར་ཡོད་རེད་པ། ཨེ་ནི་གློ་དམག་སྒར་སྔོན་མ་འགྲོ་དུས་ང་རང་དེབ་ལུང་པ་གང་ཞིག་འཁྱེར། ཨེ་འདི་ང་སྤོག་ར་ནས་ཡར་གློ་ལ་ཕལ་ཆེར་བྲེ་ལས་བསྐུར་དགོས་ཁེལ་གི་ག་དེ་དེབ་མང་ཚད་ཡོད་རེད་པ། ཅན་དེབ་དེ་ཡིན་གཅིག་མིན་གཅིག་ང་ལ་ག་སོ་རེ་རྩ་ལ་དགོས་ངེས་ཅིག་སྐྱིད་པོ་རུ་ཞིག་འདུག་དེབ་རུ་བྱོས་ན་རེད་པ། ཅན་བོད་པའི་ནང་ལ་འདི་ཡིན་གཅིག་མིན་གཅིག་ང་ཚོ་ཀློག་གནང་དགོས་ཅིག་ཡིན། རྟག་པར་བཙུགས་སབ་ཇེཀ་གཅིག་ལ་མེད་ནས་རེད་པ། གང་བྱུང་བྱུང་ཞིག་ཀློག་གནང་དགོས་རེད། འདི་བྱས་ཙང་འདིའི་ནང་ནས་བོད་པ་ཚོས་ངས་སྔོན་མ་ཅིག་ག་རེ་ཞུ་དགོས་ཟེར་ན་ཡིན་གཅིག་མིན་གཅིག་དབྱིན་ཇི་འདི་སོ་སོའི་སྐད་བརྡ་དགོས་ཀྱི་རེད་པ། དབྱིན་ཇི་འདི་གནད་འགག་ཆེན་པོ་ཞེ་པོ་ཞིག་རེད། འཛམ་བུ་གླིང་ལ་རྩོམ་ག་རེ་ཡོད་པ་ཤུགས་ཆེ་ཤོས་དེ་དབྱིན་ཇིའི་ནང་ཡོད་རེད། དེའི་ནང་ནས་ད་དབྱིན་ཇི་འདི་སོ་སོའི་སེ་ཀེན་ཌི་ལེང་གུ་ཨེཇ་བོད་པ་ཚོར་ཆགས་པ་ཡིན་ན། བོད་པའི་སྤྱི་ཚོགས་འདི་ཡིན་གཅིག་མིན་གཅིག་ང་ཚོའི་བསམ་བློ་གཅིག་པོ་ལི་སི་སུ་གཅིག་ལེང་གུ་ཨེཇ་གཉིས་ཀྱི་དགོས་ཀྱི། གཙོ་བོ་དེ་བོད་ཡིག་བྱས། གཉིས་པ་དབྱིན་ཇི་ཡང་ཧྲ་ཏག་ཏག་སྦུག་གཏོང་བོད་པ་ཚོ། ཚན་རིག་ང་ཚོ་བསླབ་དགོས་ཡིན་ན་བོད་ཡིག་ཐོག་ནས་བསླབ་ཐུབ་ཡ་ཡོད་མ་རེད། རེད་བ། ལས་ཀ་མང་པོ་བྱེད། བྱས་ཙང་དེ་ཚོ་ངས་བསམ་ན་དབྱིན་ཇི་དེ་ཡག་པོ་མཁྱེན། དེབ་ཀློག་གནང་དགོས་ཡ་དེ་ཡིན་གཅིག་མིན་གཅིག་ངས་བསམ་ལོ་ཆུང་བ་ཚོ་ལ་ག་དུས་ཡིན་ནའི་དེའི་ཐོག་ཤུགས་སྐྱོན་དགོས་ཡ་ཅིག་རེད་བ། རེད་རེད། རྒན་ལགས་ཀྱི་དེབ་ནང་ནས་ཡང་དེབ་སྐད་གྲགས་ཆེ་ཤོས་གཅིག་ཤར་ལོག་ཧོམ་སི་ལ་དེ་ཆགས། དེ་ང་རས་ཡང་ད་རྩོམ་བྲིས་པ་ཅིག་རེད་བ། ད་དེ་གཞི་བཞག་ས་དེ་ག་རེ་ཟེར་ན། བཙུན་མོ་ཝིག་ཏོ་རི་ཡ་གི་སྐབས་དེ་དབྱིན་ཇིའི་རྩོམ་པ་པོ་ཀོ་ནན་ཌོཡལ་ཟེར་མཁན་ཅིག་གིས་རྩོམ་པ་པོ་ཡག་པོ་ཞིག་ཆགས་ཡོད་རེད། ཁོ་རང་གིས་དེ་འདྲའི་རྐུ་མ་དང་མི་སྡུག་ཅག་ལས་ཀ་སྡུག་ཅག་བྱེད་མཁན་དེ་འདྲའི་རྐུབ་ཕུད་མཁན་དེ་ཚོ་ཟིན་མཁན་ཅིག་ད་དབྱིན་ཇི་ནང་ཌི་ཊེག་ཊིབ་ཟེར་གྱི་རེད་པ། ང་ཚོ་བོད་པའི་ནང་ག་ཟེར་རེད་ད། ཚིག་ཅིག་ཡོད་མ་རེད། དེ་འདྲས་ཅིག་ལོན་ཌོན་ལ་དེའི་སྐབས་དེ་བསྡད་མཁན་བྱས། ཁོ་རང་རིག་པ་ཞེ་པོ་བྱས། རིག་པ་དེ་དཔེ་རྣོ་དྲགས་ཙང་ཁོ་རང་ག་ཟེར་རེད། མཚམས་མཚམས་མིས་བལྟས་སྨྱོན་པ་རུ་མེད་འགྲོ་བསམ་ཡ་རུ་གྱུར། གཞན་དག་དོ་སྣང་རུ་ཆེ་ལ། ཨ་ནི་ཁོ་རང་ཉི་མ་གཅིག་རོགས་པ་ཅིག་ནང་ན་ག་ཟེར་ན་ལོན་ཌོན་ལ་ཨ་པར་ཊི་མེན་ཊི་དེ་ཚོ་ཏོག་ཙམ་གོང་ཆེན་པོ་རེད་པ། བེཌ་རུམ་ཐོད་པ་བཅུས་དུས་ཁོ་རང་གིས་འདི་ལ་ཞུ་རེན་ཊི་བྱས། ཁོ་རང་གཉིས་གྲོགས་པོ་ཆགས། ཨ་ཤེར་ལོག་ཧོམ་སི་ཁོ་རང་གི་ལོ་རྒྱུས་འདི་གང་ག་ཌོག་ཊར་ཝོ་ཊ་སན་ཟེར་མཁན་ཨེམ་ཆི་ཞིག་རྒྱ་གར་ནས་ཕར་ཕྱིན་པ་ཅིག་ངེས་མ། བྱས་ཙང་ཁོ་རང་གིས་ཨ་ནི་མར་བྲིས་བྱས་རེད་པ། བྱས་ཙང་འདི་གཏིང་ཟབ་པོ་ཞེ་དྲག་ཡོད། གང་ཡིན་ཟེར་ན་ཤེར་ལོག་ཧོམ་སི་གིས་མིའི་ལས་ཀ་སྡུག་ཅག་བྱས་པ་ཅིག་ཡིན་ནའི། ཁོས་ལམ་སང་ཅིག་ག་ཚོད་རེད། ཁང་པ་ཞིག་ནང་ཡོད་དུས། ཨོ། འདིའི་ནང་ལ་མི་སྡུག་ཅག་ཞིག་སླེབས་ཤག་ཁོས་ཇི་འདྲ་འདྲ་བྱས་ཤག་ཟེར་ལབ་ནས་ང་ཚོ་གང་གས་ད་ཧ་ལས་ཀྱི་རེད་པ། ག་འདྲས་ཧ་གོ་བ་རེད་པ། ད་འདིའི་བྱས་ཙང་ཌོག་ཊར་ཝོ་ཊ་སན་ཁོས་ཏོག་ཙམ་འཐོམ་སག་ཡོད་རེད། བྱས་ཙང་ཁོ་རས་ཧ་ལས་ལས་རེ་བྱུང་གི་རེད། བྱས་ཙང་ང་ཚོ་ཀློག་མཁན་ཚོ་གང་ད་ག་ཡོང་གི་རེད་པ། བྱས་ཙང་འདི་གཞུག་གུ་ཨེ་ནི་ག་ལེ་ལ་ཨེ་ནི་ཁོས་འགྲོ་གི་འགྲོ་གི་བྱེད་དུས་ཁོ་རང་གིས་མར་ཤེར་ལོག་ཧོམ་སི་གི་འགྲེལ་བཤད་རྒྱག་གི་རེད། འདི་ཝོ་ཊ་སན་ནི་གཞུག་དེ་ཧ་རུ་ཞིག་ལས་བསྡད་ཡ་བྱས་པ་རེད། ད་འདི་སྒྲུང་སྐད་གྲགས་ཆེན་པོ་ཞེ་དྲག་རེད། དེ་དུས་ཨིང་ལན་ནང་ལ་སྐད་གྲགས་ཆེ་ཤོས་ཤིག་ཡིན་པ་ཡོད། དང་པོ་དེ་སྒྲུང་ཐུང་ཞེ་དྲག་ཡོད་རེད། མེ་ག་ཟིན་གཅིག་གིས་བདུན་ཕྲག་རེ་རེ་གཏོང་གི་ཡོད་རེད། ཨེ་ནས་སྐད་གྲགས་ཆགས་ནས་ག་ལེ་བྱས་ནས་རྩོམ་པ་པོ་ཁོ་རང་ཐང་ཆད་པ་འདྲ། བྲིས་དྲགས་ནས་རེད་པ། བྱས་ཙང་ཉི་མ་གཅིག་ཤེར་ལོག་ཧོམ་སི་བསད་པ་རེད། སྒྲུང་ཞིག་ནང་རེད་པ། བསད་པའི་བཟོ་ཅིག་ཡོད་ད་བེད་ལ། ཨེ་ད་དེ་དུས་ཨིང་ལན་རང་ལ་རྙོག་དྲ་ཞེ་དྲག་བྱུང་བ་རེད་ས། ལོན་ཌོན་ལ་ལས་ཁུངས་འདི་མར་ལས་ཀ་བྱེད་མཁན་ཡོང་གི་རེད་པ། ད་ག་ཚོད་རེད། ཨོ་ཕི་སི་ཝར་ཀར་དེ་ཚོ་མང་པོ་རྣམ་པ་ཚོ་གཟིགས་ཡོད་པ། བོ་ལ་ཧེ་ཊི་དེ་འདྲ་གོན་སུཊ་གོན་འགྲོ་མཁན་ཚོ་དེ་ཚོ་གང་གའི་དཔུང་པ་ལ་དཔུང་རྟགས་ནག་པོ་བཏགས། ད་མྱ་ངན་ཡིན་པའི་ཁུལ་རེད་ད་རེད་པ། བྱས་རྗེས་དབྱིན་ཇིའི་དེ་དུས་ཝིག་ཏོ་རི་ཡ་གི་སྐུ་ཟླ་ཅིག་ཡོད་རེད་པ། དེས་རྦད་སྡུག་སྐད་ཤོར་བ་ས། ཁོ་རང་ཞེ་དྲག་ཀློག་འདྲ་མི་འདྲ་ཀློག་ཐུབ་མཁན་ཅིག་མི་མིན་པ་འདྲ། དེ་ཤེར་ལོག་ཧོམ་སི་ཧུར་ཐག་བ་ཐག་ཀློག་གི་ཡོད་རེད་པ། བྱས་ཙང་ད་གང་གས་ད་འདི་འགྲིག་མ་རེད་ཟེར་ལོ་གཉིས་ཁོ་སུན་པོ་བཟོས་པ་འདྲ། མཐའ་མ་དེ་མེ་ག་ཟིན་འདི་ཁོ་རང་འདི་སྟོན་ས་འདི་ཞེ་པོ་ཅིག་དངུལ་ཆེན་པོ་ཞིག་སྤྲད་བྱས་ད་སྐུ་མཁྱེན་བྲིས་རོགས་བྱེད་ཟེར་དུས་ཁོ་གཞི་ནས་བྲིས། བྱས་ཙང་སྒྲུང་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། ཤེར་ལོག་ཧོམ་སི་སྐོར་གཞི་ནས་བྲིས་དུས་ད་ཁོ་སྔས་མ་ཤི་བའི་ཁུལ་རེད་པ། བྱས་ཙང་རོ་ལངས་བརྒྱབ་ན་འགྲིག་མ་རེད་པ། བྱས་ཙང་སྒྲུང་གསར་པ་འདི་ནང་ཁོ་རང་འགྲེལ་བཤད་རྒྱབ་པ་རེད། ཌོག་ཊར་ཝོ་ཊ་སན་ལ། ངས་དངོས་གནས་ཤི་མེད་ད་ཟེར་དུས་ངས་སྐྱག་རྫུན་བཤད་པ་ཡིན། ང་ག་ཡིན་ཟེར་ན་དེ་དུས་རྐུ་མ་ཚོགས་པ་སྡུག་ཅག་ཅིག་གིས་དེད་བྱས་ཁོ་དཔེ་བརླག་པའི་བཟོ་བྱས་ནས་ཤི་བའི་བྱེད་ན་ཁོ་ཚོས་དཔེ་ཡར་རྒྱུག་མ་རེད་པ། དེ་དུས་ཁོ་པར་དེ་བོད་ལ་ཕྱིན་པའི་ཟེར་ཆགས། སེན་ཊེན་སི་གཉིས་ཡར་བོད་ལ་ཕྱིན་བྱས་ཨེ་ནས་བླ་མ་དེ་དུས་རྒྱལ་བ་རིན་པོ་ཆེ་མཇལ་བའི་སོ་ཅིག་ལན་གཉིས་ཟེར་ཆགས་རེད། ཨེ་ནས་ཁོ་རས་དེ་དུས་མིང་རྫུན་མ་ཅིག་འཁྱེར་བྱས་འདུག་སེ་ཅིག་མིང་འདི་ཡིན་ཟེར་ཆགས་རེད། བྱས་ཙང་འདི་སེན་ཊེན་སི་གཉིས་མ་གཏོགས་ཡོད་མ་རེད། བྱས་ཙང་ངས་འདི་གཉིས་གཉིས་འཁྱེར། ངས་ཁོ་ཤེར་ལོག་ཧོམ་སི་ལ་བོད་ལ་ཕྱིན་པའི་ལོ་རྒྱུས་འདི་ཆ་ཚང་ཞིག་མ། ཨེ་ནས་ཤོག་ལྷེ་250་ཡོད་ན་300་དེབ་ཅིག་བཏོན་པ་ཡིན་པ། དེབ་འདི་ཡག་པོ་ཞེ་དྲག་བྱུང་། དེ་རྟོག་སྒྲུང་ཡིན་པ་གང་ཞིག་ལ་རྒན་ལགས་ཀྱིས་ཡང་དངོས་སུ་སྐུ་ཚེ་གི་ཉམས་མྱོང་སྦྱར་བྱས་བྲིས་གནང་ཡིན་ན། ཉམས་མྱོང་ག་འདྲ། ཉམས་མྱོང་ད་རྒན་ལགས་བོད་ཀྱི་གནས་སྟངས་ཚོ། འོ་དེ་ཚོ་ད་བོད་རང་ལ་ང་རས་ཧ་ད་ཤེས་པ་དེ་ཚོ་གང་ག་བྱས་ཙང་འདི་མི་ཚོ་དགའ་པོ་བྱེད་ཡ་གཅིག་ག་རེ་ཟེར་ན། ཤེར་ལོག་ཧོམ་སི་སྒྲུང་ཡིན་པ་གཅིག་ལ་བོད་ཀྱི་འདི་དུས་ཀྱི་རྒྱལ་རབས་གནས་སྟངས་དེ་ཆ་ཚང་ཞིག་མཐུན་དགོས་རེད། འདི་སྐུ་ཕྲེང་13་དགུང་ལོ་ཆུང་ངུའི་སྒང་རེད། ཁྲི་ལ་མ་ཕེབས་སྐབས་དེ་རེད། བྱས་འདི་དུས་སྐུ་ཕྲེང་13་ཉེན་ཁ་ཞེ་དྲག་བྱུང་རོ་སྐུ་སྲོག་འདིའི་སྔོན་ལ་རྒྱལ་བ་ཚོ་ཁ་ཤས་དགུང་ལོ་ཆུང་ཆུང་གཤེགས་པ་རེད་བ། ད་དེ་ཚོ་གང་མན་ཇུ་ཨམ་བན་ཀུན་ཞིག་ག་རེད་བ། བྱས་ཙང་ཨ་འདི་སྐུ་ཕྲེང་13་དགུང་ལོ་ཆུང་ཆུང་འདི་འདྲ་རེད། སྐུ་གཟུགས་ཐང་པོ་ཡོད་མ་རེད། ཆུང་ཆུང་སྒང་ནས་ལྷ་འབྲུམ་སྙུང་ཞེ་དྲག་བྱས་རེད་བ། བྱས་འདི་འདྲའི་དཀའ་ངལ་ཆེ་སྒང་དེ་ཨེ་རྒྱ་མིས་འདི་འདྲའི་མགོ་བདེ་པོ་བྱེད་དུས་སྐུ་ཕྲེང་13་ལ་ག་འདྲས་ཐར་བ་རེད་འདི་ནས་རེད་བ། འདི་ཤེར་ལོག་ཧོམ་སི་བོད་ལ་ཡོད་ཙང་ཨེ་ཞབས་ཕྱི་ཞུ་མཁན་ཡོད་རེད་བ། བྱས་འདིའི་སྒྲུང་འདི་ངས་ཆ་ཚང་ཞུ་མི་དགོས་བྱས་རེད་བ། རེད་རེད། རྣམ་པ་ཚོས་དེབ་འདི་འབད་འབད་ལུས་ལུས་ཡོད་དོ་བ། བྱས་ཙང་འདི་ཨེ་རྣམས་གཟིགས་དང་རེད་བ། བྱས་སྒྲུང་འདི་ཡག་པོ་བྱུང་སོང་ང་ལ་ག་ས་འདི་ཨིང་ལན་ལ་སྐད་གྲགས་འོ་ཙམ་བྱུང་སོང་། རྒྱ་གར་ལ་ནི་བྱེད་ལ་བྱ་དགའ་ཞིག་དང་ཡག་པོ་ཐོབ་སོང་། པར་རུ་གཅིག་ང་རའི་ཡོང་སྒོ་རུ་འདི་དེ་དེབ་འདི་ནས་རེད། རྒྱ་གར་ལ་ནི་ཞེ་དྲག་ཅིག་ད་ཨ་ད་འདི་དེབ་འདི་སྐད་ཡིག་13་རེད་14་ཞིག་ནང་བསྒྱུར་ཡོད། ད་རྒན་ལགས་ཀྱིས་ཅིག་ཕྱག་དེབ་དང་དེ་ཚོ་སྐོར་ཞིག་ཡོད་རེད། ད་རྒན་ལགས་ཀྱིས་ཕྱག་དེབ་སྐོར་བཤད་ན་ང་ཚོ་ཕལ་ཆེར་རྫོགས་ཡ་མི་འདུག་ཕྱག་དེབ་མང་པོ་ཞིག་ཡོད་ཞུ་ད། རེད། དེ་ཡིན་དུས་ད་ཉེ་བའི་ཆར་ལ་རྒན་ལགས་ཀྱི་ཕྱག་དེབ་གསར་ཤོས་དེ་ཨ་ནི་བརྗེད་ཚར་བའི་གངས་རིའི་བྲག་ཆ་ལབ་དེ་ད་འདོན་སྤེལ་གནང་། ད་ལྟ་ཨིང་ལན་ལ་མདང་དགོང་དེ་གང་སོང་ཞིག་གནང་རེད། རྒན་ལགས་ཀྱིས་དེ་གི་གླིང་གེ་སར་གྱི་སྒྲུང་དེ་ནི་འགོ་བཙུགས་ད་དེ་གི་གནད་འགག་དེ་གཙོ་བོ་དེ་ག་རེད། ལྟེ་བ་དེ་ངས་གླིང་གེ་སར་གྱི་སྒྲུང་ནས་འགོ་བཙུགས་ཡ་གཅིག་དེ་རྒྱུ་མཚན་གཉིས་ཤིག་ཡོད། གཅིག་དེ་གླིང་གེ་སར་གྱི་སྒྲུང་མཁན་དེ་ཚོ་གང་ག་དྲན་པ་ཞེ་པོ་ཅིག་ཡོད་རེད་པ། རེད། དྲན་པའི་ཐོག་ནས་ངག་ཟིན་ཅིག་སྐྱོར་ཐུབ་མཁན་ཅིག་ཡོད་རེད། གཉིས་པ་དེ་ཡང་དྲན་པ་གཅིག་པོ་མ་རེད། སྒྲུང་ཕབ་ཟེར་མཁན་ཅིག་ཡོད་རེད་བོད་པའི་ནང་། གླིང་གི་ཧ་ད་དཔའ་བོ་དེ་ཚོ་གང་ག་དཔེ་ལྟར་ཁོ་རང་རང་ལ་ཞུགས་བྱས་རེད་པ། དེ་མིན་ན་གཉིད་ལམ་ནང་ཞུགས། དེ་མིན་ན་ལྷ་ཕེབས་ནང་བཞིན་བྱེད་མཁན། ད་སྒྲུང་མཁན་དེ་ཚོ་ནང་རིགས་འདྲ་མི་འདྲ་ཡོད་རེད་པ། བྱས་དེའི་ཆེད་དུ་མཐའ་མ་དེ་བྱས་ནས་ང་ཚོས་དེང་དུས་སྐད་ཆར་མ་ཟེར་ནས་མིའི་སོ་སོ་དྲན་པའི་ཐོག་ནས། བོད་པའི་རིགས་དེ་ལ་དྲན་པ་ཡག་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ནས་འབྲོག་པའི་རིགས་ཅིག་ཡོད་རེད་པ། ཨ་བོ་ཧོ་དང་དེ་ཚོ་གང་ག་སྔན་མ་ཡིན་ན་ཁོ་ཚོ་ཡི་གེ་ཡོད་མ་རེད་པ། དེ་ལ་མིའི་དྲན་པ་འདི། ངས་དྲན་པ་འདི་ལབ་དགོས། དྲན་པའི་སྐོར་ལ་ངས་འདི་ནང་ལ་ང་རའི་ལྟ་བ་རུ་ཅིག་ཡོད་རེད་པ། འདི་ནང་ལ་དྲན་པ་དང་རྩོམ་དང་ང་རང་ཚོའི་མི་རིགས་འཐབ་རྩོད་འདི་སྐོར་ལ་སུམ་ཆ་ཅིག་སྤྲད་ཡོད་རེད་པ། འདི་སྤྲད་དགོས་དེ་ག་རེ་ཟེར་ན། ང་ཚོའི་སྤྱི་ཚོགས་ཀྱི་ལོ་རྒྱུས་དེ་ཚོ་གང་ང་རང་ཚོ་ལ་ཡི་གེ་སླེབས་ཡག་འདི་རེད་པ། བོད་ཡིག་འདི་ཞེ་དྲག་ཚ་རྙིང་པ་མ་རེད་པ། སྲོང་བཙན་སྒམ་པོ་སྐབས་ལ་རྒྱ་གར་ལ་ཐོན་མི་སམ་བྷོ་ཊ་ཕེབས་བྱས། ད་ག་རེ་ཟེར་དུས་རབས་བདུན་པ་དྲུག་པ་བདུན་པ་འདི་འདྲ་ཞིག་རེད་པ། བྱས་ཙང་ང་ཚོ་འདིའི་སྔོན་ལ་གང་ག་དྲན་པའི་ཐོག་ནས་འགྲོ་དགོས་རེད་པ། བྱས་ཙང་བོད་པའི་མི་ལ་སོ་སོའི་ལུང་པ་དང་འདི་ད་མཛད་སྒོ་རེད་ལོ་རྒྱུས་རེད་དེ་ཚོ་མང་པོ་སྔན་མ་རུ་ཕྱིན་ནས་གཞུང་ད་བླ་མ་དཔོན་པོ་ཁམས་དུ་བ་ལ་རྒྱལ་པོ་དེ་ཚོ་རྙིང་པ་དེ་ཚོ་གང་གའི་མཛད་སྒོ་དང་དེ་ཚོ་གང་ག་མི་ཚོས་དྲན་པའི་ཐོག་ནས་མར་བཤད་ཀྱི་ཡོད་རེད། རྒྱལ་པོ་དེའི་སྐུ་རུས་ག་རེ་མི་ཐོག་ག་རེ་ག་རེ་ཡོད་པ་དེ་ཚོ་གང་ག་ད་འདི་ཡོད་རེད། ཁམས་ནང་ལ་གཏམ་སྐྱེལ་མ་ཟེར་ག་རེ་གཏམ་འདི་མ་སྐྱོ་ཡ་ཟེར་བ། ཨེ་ནས་ཧ་ད་སྟོད་སྔོན་ལྗོངས་འདི་ནས་ཡང་ལ་དྭགས་དང་དེ་ཚོ་སྔན་མ་མངའ་རིས་ཀྱི་ཁོང་ཚོའི་རྒྱལ་རབས་འདི་ངག་ལ་ཟིན་ཡ་འདི་གང་ག་འདི་རེད། ང་ཚོས་མོ་ལ་ཟེར་ཡ་ཅིག་ཡོད་རེད། ད་མོ་ལ་དེ་ཚོ་ཨ་ནི་མི་ཚང་རུ་ཅིག་ཡིན་ནའི་མོ་ལ་འདི་འདི་གཅིག་པོ་རྒྱལ་པོ་དང་འདི་གཅིག་པོ་མ་རེད། སྤྱིར་བཏང་མི་ཚང་རུ་ཅིག་ཡིན་ནའི་འདིའི་ལོ་རྒྱུས་ཆ་ཚང་ངག་ལ་སིམ། མ་བཤད་ཡ། ཆང་ས་ཞིག་ད་སྐབས་ལ་མོ་ལ་སྐྱོར་དགོས་རེད། ཌིས་ཊི་རིག་ཁོའི་ཧིས་ཊི་རི་རེད། མི་ཚང་འདིའི་ཧིས་ཊི་རི་འདི་ཚོ་གང་ག་བོད་པའི་དྲན་པ་འདི་ཡོད། ངས་བཤད་དེ་བོད་པའི་དྲན་པ་འདི་ང་རང་ཚོ་ཧ་ད་བར་དུ་རྒྱ་མིའི་འོག་མྱངས་པ་འདི་ཡིན་ནའི་ང་ཚོའི་མི་ཡི་འདིའི་ཐོག་ལ་དྲན་པ་འདི་ཚོ་དངོས་གནས་སྤུས་དག་པོ་གཙང་མ་ཡིན་པ་ཅིག་ངས་འདི་ནས་མར་དྲན་པའི་ཐོག་ནས་འགྲེལ་བཤད་ཞིག་རྒྱག་གི་ཡོད། དེ་ནས་གཉིས་པ་དེ་ག་རེ་ཟེར་ན་གླིང་གི་འདི་སྐོར་གླེང་དགོས་ག་རེ་ཟེར་ན། གླིང་གི་ལོ་རྒྱུས་སྒྲུང་འདི་བོད་པ་མང་པོ་ཅིག་གིས་འདིའི་ནང་ནས་ད་ཧ་ད་དཔའ་བློ་ཁོག་ཡོད་མཁན་གྱི་ད་རྒྱ་ལ་ཁ་གཏད་བཅག་འགྲོ་མཁན་དེ་ཚོ་མང་པོ་ཅིག་གིས་ཕྱི་རྒྱལ་སྐད་ཆ་མ་ཟེར་ནས་ཨིན་སི་པི་རེ་ཤན་ཟེར་ཡ་ཅིག་ཡོད་པ། ཕ་ནས་དཔེ་ལེན་བྱས་ང་འདི་འདི་འདྲ་བྱེད་དགོས་བསམ་ཡ་ཅིག་གླིང་གི་འདི་ནས་ལེན་དགོས། དེ་གླིང་གི་དེའི་གནད་འགག་ག་རེ་ཡོད་ཟེར་ན་བོད་པའི་ནང་གཞུག་གུ་རིག་གནས་གསར་བརྗེ་གི་སྐབས་དང་རྗེས་དེ་བོད་ནང་ལ་འཁྲུག་པ་ཤུགས་ཆེན་པོ་ཞེ་དྲག་བྱུང་བ་རེད། དེ་དུས་ད་དཔེ་ཧ་ལས་ཆེན་པོ་ཅིག་བྱུང་བ་དེ་རྒྱ་མི་རང་གི་རི་པོར་ཊི་མང་པོའི་ནང་ལ་འདུག་དེ་དུས་བོད་པ་ཚོས་སྤ་རོ་དེ་ཆོས་དང་འབྲེལ་བ་རུ་ཅིག་བརླག་པ་རེད་པ། འདི་ངས་ནི་གུང་ཁྲན་དེ་ཇི་ལྟར་གླིང་རང་གི་གེ་སར་གྱི་དཔེ་ཆ་སྙེ་མོ་ཨ་ནི་ཁོང་ཚོས་ཁོ་རང་ག་འདྲ་ཞུ་གཉིད་ལམ་དང་ཞུ་བ་དེ་གླིང་གེ་སར་གྱི་ཁོ་རང་ལ་བཀའ་སློབ་གནང་མཁན་ཁོ་རང་གི་ད་ག་ཚོད་རེད། ཨ་ནི་ཟེར་གི་རེད། མ་ནི་ནི་ཟེར་མཁན་དེ་ཡོད་རེད་པ། གུང་སྨན་རྒྱལ་པོ། འདིའི་ཨ་ནི་རང་ལ་ཞུ་བྱས་ཨ་ནི་ཁོ་རང་གི་ག་ཚོད་རེད། ཨ་ནི་བོད་ནང་ལ་དཔའ་བོ་དེ་ཚོ་ཁྲིད་བྱས་བཅིངས་འགྲོལ་དམག་མི་ལ་དམག་ཤུགས་ཆེན་པོ་ཞེ་དྲག་བརྒྱབ་རེད། དེ་ཚོའི་གྲས་དེ་ཚོ་ངས་བསམ་ན་གླིང་གེ་སར་དེ་དེ་དུས་ཁྲིད་ཡོད་ཡ་འདི་རྒྱུ་མཚན་གཉིས་གསུམ་ཅིག་ཡོད་རེད་ལོ། ལགས་ལགས། དགེ་ལགས་ཀྱིས་མདང་དགོང་ང་ཚོ་ཆུ་ཚོད་2་ལྷག་འདི་ཕྱག་དེབ་དང་འབྲེལ་ཐོག་ནས་གསུང་བཤད་གནང་སོང་། དགེ་ལགས་ཀྱིས་འདི་ནང་གི་གནད་འགག་འདྲ་བོ་འདི་གཙོ་བོ་ཅིག་ག་རེ་བྲིས་གནང་ཡོད་ན། ཨ་འདྲས། ཡ་དེབ་རང་དེ། དེབ་རང་དེ། ཅི་དེབ་རང་འདི་ད་ངས་ཨ་ད་ཁོ་རའི་ག་ཚོད་རེད། དེབ་ཀྱི་མིང་། བརྗེད་ཚར་བའི་གངས་རི་ནས་བྲག་ཆ་ཟེར་ཡ་དེ་ག་རེ་ཟེར་ན། གངས་རི་དེ་བོད་ཀྱི་གངས་རི་དེ་ངས་དཔའ་བོ་དེ་ཚོར་དཔེ་བཞག་གི། ང་ཚོ་བོད་ཀྱི་དེ་འདྲ་དམག་སྐྱོན་སྲོག་བློས་བཏང་མཁན་གང་ག་ཁོ་ཚོ་གངས་རི་ནང་བཞིན་རེད་པ། བྱས་ནས་ང་ཚོ་དེ་བརྗེད་ཡོད་མི་དེ་ཚོ་གང་ག་སུ་ཡིན་བོད་པའི་ནང་ཞེ་དྲག་མེད་པ་རེད་པ། དེང་སང་ཡར་རྒྱུག་མཁན་སུ་ཡིན་མེད་དེ་ཚོ། བྱས་ནས་དེ་ཚོ་གངས་རི་དེ་ཚོ་ནས་ད་ང་ཚོ་གངས་རི་ནས་བྲག་ཆ་ཞིག་སླེབས་ཡོད་རེད་པ་ཙམ། བྱས་ཙང་ང་ཚོ་དྲན་པ་གསོ་ཅིག་ཕ་ནས་བྲག་ཆ་རྒྱང་རིང་པོ་ནས་མི་དེ་ཚོ་ལོ་རྒྱུས་དེ་ང་ཚོ་གཞི་ནས་གོ་ཡག་ཅིག་དེབ་འདི་ཡིན་ཟེར་གི་རེད་པ། དེ་འདིའི་ནང་ལ་མགོ་ནས་གཞུག་བར་དུ་བོད་ནང་ལ་ཨ་ད་བར་དུ་དཀའ་ལས་བརྒྱབ་མཁན་དཔོན་པོ་ཆེ་ཁག་གཅིག་པོ་མ་རེད། ཁམས་ནས་རེད་པ། སྐུ་དྲག་དང་ནི་ཁ་ཤས་གཅིག་པོ་མ་རེད། བོད་པའི་ནང་ལ་ཨ་ད་ཅིག་དམག་མི་དམག་དཔོན་དང་དེ་ཚོ་གང་ག་གཅིག་པོ་མ་རེད། མི་ཉམ་ཆུང་འདི་འདྲ་མང་པོ་ཅིག་གིས་བོད་ང་ཚོ་རྒྱལ་ཁབ་ནང་དམག་བརྒྱབ་ཡོད་རེད། སྲོག་བློས་བཏང་ཡོད་རེད། བཙོན་ཁང་ནང་ཅིག་ག་ཚོད་སྡུག་པོ་མྱངས་ཡོད་རེད། བྱས་ཙང་དཔེ་བཞག་ན་ངའི་སྒྲུང་འདིའི་ནང་ལ་ད་ང་ཚོ་ཨ་འབྲུག་མགོན་པོ་བཀྲ་ཤིས་དང་དེ་ཚོ་ལོས་ཡིན། ཨེ་ནས་ཨ་ནི་ཚ་རོང་ཟླ་བཟང་དགྲ་འདུལ་ཟེར་མཁན་དང་སྐད་གྲགས་ཆེན་པོ་དེ་ཚོ་མང་པོ་ཅིག་ཀླུ་ཁང་བ་དང་དེ་ཚོ་གྲས་གང་གའི་ལོ་རྒྱུས་ཡོད་རེད་པ། བྱས་འདིའི་ནང་ལ་ལོ་རྒྱུས་རིང་ཤོས་དེ་སུ་ཡོད་རེད་ཟེར་ན། བོད་ཀྱི་ཨ་ད་གྲོང་གསེབ་པའི་ནང་ལ་སྐྱེས་པའི་སྤུ་གུ་བུ་བཟང་ལགས་ཟེར་སྙེ་མོ་ནས། ཁོ་རང་གི་ལོ་རྒྱུས་འདི་ཁོ་རང་རྦད་མི་ཚང་ཉམ་ཆུང་ཞིག་ནས་རེད། ཆུང་ཆུང་ཡིན་དུས་ནས་སྡུག་པོ་ཞེ་དྲག་མཐོང་བ་རེད། ཁོ་རང་རང་གང་དང་གང་སྐུ་དྲག་ཁོང་ཚོའི་ས་ཆ་བདག་པོ་ལྟེ་བ་དེ་ཡག་པོ་གནང་མི་འདུག་ག་ཞེ་དྲག་ཁོ་རང་ལ་དཀའ་ལས་ཁག་པོ་བྱུང་། ལྷ་ས་དོ་བ་ལ་ཊེ་ཇིག་རུ་ཅིག་སྒྲུང་དེ་ཡོད་དུས་ཁོ་རང་བྱས་མཐའ་མ་དེ་དམག་མིའི་ནང་ཚུད། དམག་མི་ནས་ཁོ་རང་སྨན་རྩིས་ཁང་ལ་སློབ་སྦྱོང་གནང་འདུག་ག་དམག་མིའི་ཨེམ་ཆི་བྱས་ལོ་ཆུང་ཆུང་ནས། བྱས་ཙང་ཁོ་རང་ག་ལེ་བྱས་ནས་སྨན་པ་ཡག་པོ་ཆགས་ཡོད་པ། ད་བྱས་ནས་ཁོ་རང་དེ་འདྲའི་ལ་སེམས་ཤུགས་ཆེན་པོ་ཞེ་དྲག་རེད། དེ་ནས་ཁོ་རང་གི་དམག་མི་ཟེར་ནས་དེ་དུས་པུ་ལིས་ནང་ལ་ཁོ་རང་གི་དེ་གོ་ས་ཞིག་གཏོང་ང་། བྱས་ཙང་ལྷ་ས་ལ་59ཟིང་འཁྲུག་ཆེན་པོ་དེའི་སྒང་དེ་ཁོ་རང་ཚོ་གཙུག་ལག་ཁང་རང་ལ་མཆོད་ཁང་གི་སྲུང་སྐྱོབ་བྱེད་མཁན་གྲས་དམག་དེ་ཕ་གིར་ཁོ་རང་འདི་ནང་ནས་དཀྱིལ་ན་ཡོད་རེད། བྱས་ཙང་ཁོ་རང་ལོ་རྒྱུས་འདི་དེ་དུས་དཀའ་ལས་བརྒྱབ་པའི་ལོ་རྒྱུས་གཅིག་པོ་མ་རེད། ཁོ་རང་འདི་སྔའི་ལོ་རྒྱུས་དེ་གཅིག་པོ་མ་རེད། ཁོ་རང་འདིའི་གཞུག་གུ་ཕ་ནས་ད་དམག་དེ་ཚོ་གང་ག་ལྷ་ས་ལ་ཕམ་གང་བྱེད་ཁོ་རང་རྒྱ་གར་ཐར་ཅིག་བྱུང་ཤག་འདིའི་གཞུག་གུ་དུ་བ་ལ་ཨེ་ནི་ཁོ་རང་གི་ཨ་མི་རི་ཀའི་CIAགི་བོད་པ་ཚོ་སློབ་སྦྱོང་སྤྲད་ཡག་དེ་ཚོ་གང་རྒྱ་གར་ནས་གདམ་སྒྲུག་རྒྱག་གི་ཡོད་རེད་པ། བྱས་ཙང་ཁོ་རང་ཨ་མི་རི་ཀར་ཁྲིད་དེ་སློབ་སྦྱོང་བྱས། ཨེ་ནི་ཁོ་རང་གིས་དེ་ཨ་མི་རི་ཀས་བོད་ནང་མི་མང་པོ་གཡུགས་པ་རེད། ས་གནས་མང་པོར་དམག་བརྒྱབ་སྟེ་གཡུགས་པ་རེད། ད་མཐའ་མ་དེ་གཡུག་ཡག་དེ་ཁོ་ཚོ་མི་བདུན་གཡུགས་པ་རེད། སྨར་ཁམས་ལ་གཡུགས་པ་རེད། སྨར་ཁམས་ལ་བོད་ནང་ལ་ཁམས་པའི་ནང་ནས་དམག་བརྒྱབ་ནས་ས་ཆ་མཐའ་མ་ལྷག་པ་དེ་སྨར་ཁམས་རེད། ཨའི་སེ་སྨར་ཁམས་ལ་ཤིང་ནགས་ཞེ་དྲག་ཡོད་མཁན་ས་ཆ་ཅིག་རེད། དེ་ཁོང་ཚོས་བཀག་ཐུབ་འདུག་ང་དམག་མི་སྟོང་ཕྲག་མང་པོ་ཁྲི་མང་པོ། མཐའ་མ་དེ་ཁོ་ཚོ་མར་གཡུག་དུས་ཕ་གིར་གཡུག་དུས་ད་མི་གའི་ཇ་དམག་སློབ་སྦྱོང་སྤྲད་ཡ་དང་ཨ་མི་རི་ཀའི་གོ་ལག་དེ་མར་གཡུག་ཡ་རེད་བྱས་ཁོ་ཚོ་མར་གཡུག་དུས་མང་ཆེ་བསད་ཚར་འདུག་ཕྱི་དྲགས་འདུག་ཨ། འདི་ནས་ལྷག་མ་ཚུར་ཡོད་པ་དེ་དཔོན་དེ་ཚོ་གི་མི་དེ་ཚོ་མི་80་90་ལྷག་ཡོད་པ་དེ་ཨ་ནི་ཁོ་ཚོ་གང་ག་མཉམ་དུ་རུ་བྱུས་དུས་ཨ་ནི་རྒྱ་མིས་ཁོ་ཚོ་དམག་བརྒྱབ། དེ་མཐའ་མ་དེ་ཁོ་ཚོ་གང་ག་བསད། བུ་བཟང་ལགས་ཀྱི་མདའ་རྫོགས། མཐའ་མ་དེ་རྒྱ་མི་ལ་ཁོ་རང་ལན་འགྲུལ་སྟོན་བྱས་དེ་དུས་ཁོ་རང་མི་མགོ་ལ་གོམ་ཤིང་གཞུས། མི་བེད་མེད་ཁོ་རང་ཁ་ནས་དུག་དེ་མར་བཏོན། ཁོ་ཚོ་གང་ག་དུག་གིས་ཡོད། ཨེ་ནི་ཁོ་རང་བཙོན་ཁང་ནང་བཅུག་ལོ་19་20་བསྡད་པ་རེད། བྱས་ཙང་ཨེ་གཞུག་གུ་ངས་འདི་ནང་ལ་དེ་དུས་གཅིག་པོ་མེད། ཁོ་རང་གཞུག་གུ་བར་དུ་ཡོད། གང་ཟེར་ན་ཁོ་རང་ལ་ད་རིག་གནས་གསར་བརྗེ་སྐབས་ལ་ཁོ་རང་སྙེ་མོ་རེད་པ། སྙེ་མོ་ཨ་ནི་ཁོང་ཚོ་དང་འབྲེལ་བ་ཡོད་པའི་ལོ་རྒྱུས་དེ་ཚོ་ད་ཁོ་རང་ཚོ་བཙན་བྱོལ་ནང་ཡོང་པ་དང་ཁོ་རང་གི་ལྟ་བ་ག་རེ་ཡིན་པ་དེ་ཚོ་གང་བྱས་ན། ང་རང་ཚོའི་དཔའ་བོ་ནང་ནས་ང་རང་ཚོ་མི་དཀྱུས་མའི་ནང་ནས་རེད་པ། མི་གཅིག་འདི་དེབ་འདི་ནང་ལ་ཁོ་རང་ལ་ཕལ་ཆེར་ཅེབ་ཊར་དྲུག་ཙམ་ད་བེད་ཡོད་ད། རེད་པ། དེ་ཁོ་རང་གལ་ཆེ་ཤོས་རུ་ཅི། དེ་དེབ་འདི་ནང་ད་མི་དྲག་ག་ད་མི་ཁོ་རང་གཅིག་པོ་མ་རེད། ད་སྤང་མགོ་ད་འདི་ནས་བོད་པའི་ནང་ལ་ཕ་གི་ནང་ལ་ལྷ་ས་ཞིག་ད་ལས་སོ་པ་རུ་འདི་ཡར་མར་བཏང་བ་ལོ་རྒྱུས་དེ་འདི་བུད་མེད། ད་འདི་སྙེ་མོ་ཨ་ནི་ཁོ་རང་གཅིག་པོ་མ་རེད། ང་ཚོ་བུད་མེད་ཁམས་ནང་ལ་ཉག་རོང་གི་རྡོ་རྗེ་གཡུ་སྒྲོན་ཟེར་མཁན་དེ་དང་། ཨེ་ནས་ང་ཚོ་གོ་འཇོ་ནས་ཨ་ནི་དཔའ་ཆེན་སྐད་གྲགས་ཆེན་པོ་ཁོང་ཚོ་གྲས་མང་པོ་ཅིག་གི་ལོ་རྒྱུས་འདི་ཚོ་གང་ག་ཡོད། རེད་རེད། ད་ལྟ་རྒན་ལགས་ཀྱིས་CIA དང་ལྷོ་སྒྲིག་འཛུགས་སྐོར་དེ་གསུངས་སོང་། རྒན་ལགས་ཆ་མཚོན་པ་ཡིན་པ་ཡིན་ན་ཡང་ལྷོ་སྒྲིག་འཛུགས་དང་དམིགས་བསལ་གྱི་CIA ལ་འབྲེལ་བ་ཤུགས་ཆེན་པོ་བྱུང་དང་། དང་པོ་ད་ལྟ་ཧྥ་རན་སི་ལ་ཕེབས་ཡ་དང་ཚང་མ། འདི་གི་ཐོག་མ་གི་རྒན་ལགས་ཀྱི་འབྲེལ་བ་བྱུང་སྟངས་དང་འདི་གི་བརྒྱུད་རིམ་འདྲ་ཞིག་གསུངས་སོང་། CIA མཉམ་དུ་བོད་པས་དང་པོ་འབྲེལ་བ་སླེབས་ཡ་དེ། ད་རྒྱ་མི་གུང་ཁྲན་བོད་ནང་ལུག་སླེབས་ཚར་དུས་རེད་པ། གུང་ཁྲན་དམག་མི་རང་ཤུགས་ཆེན་པོ་བོད་ལ་མ་སླེབས་གོང་ནས་ཁོ་ཚོས་ཨ་མདོ་ལ་དམག་བརྒྱབ་བྱས་སྐུ་འབུམ་ལ་སྐུ་འབུམ་གྱི་མཁན་པོ་བླ་མ་ཆེ་ཤོས་འདི་སྟག་འཚེར་རིན་པོ་ཆེ་རེད་པ། རྒྱལ་བ་རིན་པོ་ཆེ་སྐུ་མཆེད་བགྲེས་ཤོས་དེ། ཁོ་རང་ཟིན། ཨ་ནི་ཁོ་ཚོས་བེད་སྤྱོད་བཏང་དགོས་བསམ་འདུག་ཨ། དེ་བོད་ལ་དམག་མ་བརྒྱབ་གོང་ནས་སྟག་འཚེར་རིན་པོ་ཆེ་དང་བླ་མ་གཞན་དག་ཅིག་ཁོ་ཚོ་བོད་ལ་བཏང་བཞག་རྒྱ་མིའི་དམག་མི་མཉམ་དུ། དམག་མི་མང་པོ་མེད་པ་བྱས་རྒྱ་མིའི་སྐུ་ཚབ་བཏང་བྱས། ད་རྒྱལ་བ་རིན་པོ་ཆེ་གང་ཡིན་ཟེར་ན་དམག་མི་གཞན་དག་བཏང་མིན་ན་བོད་པས་ཟིན་གྱི་རེད་པ། བྱས་ན་སྟག་འཚེར་རིན་པོ་ཆེ་ཕེབས་དུས་ཁོ་ཚོ་བཏང་གི་རེད་པ། སྟག་འཚེར་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེ་ལ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ད་བཅིངས་འགྲོལ་དམག་མི་ཡིན་དུས་མགོ་བཏགས་དགོས་རེད། ཨེ་ཁོ་རང་འདི་ལབ་ཤག་རྒྱལ་བ་རིན་པོ་ཆེ་མ་ཉན་པ་ཡིན་ན་རེད་པ། བསད་ཨ་ཟེར་ཁྲིད་ལབ་ཤག་སྟག་འཚེར་རིན་པོ་ཆེ་ཕྱག་དེབ་ནང་འདུག་དེ་སྟག་འཚེར་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལ་ད་ཡིད་ཡག་པོ་མེད་པ་དེ་རྒྱ་མིའི་སྐད་ཆ་ཉན་རྒྱུ་ཡོད་མ་རེད་ད་བྱས་ནས་སྟག་འཚེར་རིན་པོ་ཆེ་རྒྱ་གར་ལ་ཕེབས་ཤག་རྒྱ་གར་ལ་ཕེབས་དུས། རྒྱ་གར་ལ་ཕེབས་ཚར་ཏེ། 50་ཐམ་པའི་ལོ། 51། 50་ཐམ་པ་ང་1་ཕེབས་ཚར་དུས། ཕྱི་རྒྱལ་གྱི་ཡེ་ཤུ་ཆོས་པ་མི་པེ་ཊར་སན་ཟེར་མཁན་ཅིག་གིས་རོགས་པ་ཞུས་བྱས། སྔས་མ་ཨ་མདོའི་ནང་ལ་ཡེ་ཤུ་གི་ཆོས་བཤད་མཁན་ཡང་ཨ་མདོའི་རིག་གནས་ཐོག་མཁས་པ་ཅིག་ཡོད་རེད། ཁོ་རང་གི་སྔས་མ་ཨ་མི་རི་ཀའི་གསང་བའི་ལས་ཁུངས་མཉམ་དུ་འབྲེལ་བ་ཡོད་མཁན་ཅིག་རེད། དམག་ཆེན་གཉིས་པའི་སྐབས་ལ་གསང་བའི་ལས་ཁུངས་CIA མ་རེད། སྔས་མ་OSS ཟེར་ཡ་ཅིག་ཡོད་རེད། འདི་ལ་འབྲེལ་བ་ཡོད་མཁན་ཁོས་ཨེ་ནི་ཕར་ཚུར་ཐབས་ཤེས་བྱས་བྱས། སྟག་འཚེར་རིན་པོ་ཆེ་ཨ་མི་རི་ཀར་ཁྲིད་ཡ། ཨ་མི་རི་ཀའི་ནང་དེ་དུས་གུང་ཁྲན་རྣམ་རྟོག་ཡོད་རེད་པ། དེ་ཚོའི་གྲས་ཚོང་པ་ཡིན་ནའི་རེད། ཨ་མི་རི་ཀའི་གཞུང་གི་མི་དེ་ཚོས་སྟག་འཚེར་རིན་པོ་ཆེ་ཡར་མར་གདན་འདྲེན་ཞུས། ཨེ་ནི་ནུབ་ཕྱོགས་ཡོ་རོབ་ནང་ཡིན་ནའི་སྟག་འཚེར་རིན་པོ་ཆེ་གི་གུང་ཁྲན་ཁ་གཏད་བྱེད་མཁན་དེ་ཚོ་མཉམ་པོ་འབྲེལ་བ་གནང་། སྟག་འཚེར་རིན་པོ་ཆེ་དཔེ་ག་ཚོད་རེད། ཨིན་ཇི་ཞིག་ད་མགྱོགས་པོ་ཞེ་དྲག་བསླབ་གནང་བ་འདྲ། བྱས་ཙང་ཕ་གིའི་རིན་པོ་ཆེ་གིས་ཨེ་ནི་ཕར་ཚུར་འབྲེལ་བ་གནང་ནས་ཨེ་ནི་CIA མཉམ་དུ་འབྲེལ་བ་རུ་དེ་ཤུགས་ཆེར་ཕྱིན་རྗེས་ཨེ་ནི་གཞི་ནས་འབྲེལ་བ་དེ་བྱུང་བ་རེད། བྱས་ཙང་རིན་པོ་ཆེ་དང་པོ་ང་རང་ཚོའི་ཨ་འབྲུག་དགོངས་པ་བཀྲ་ཤིས་བོད་ནང་རྒྱ་གར་ལ་མི་བཏང་རྗེས་ཕྱི་རྒྱལ་མཉམ་པོ་འབྲེལ་བ་བྱས་རྗེས་CIA གི་དང་པོ་ཁོང་ཚོ་སློབ་སྦྱོང་སྤྲད་ས་ཅིག་སྤྲད་ཡོད་རེད། མི་ལྔ་ཡིན་ཕལ་ཆེར། ཁོང་ཚོའི་གྲས་དེ་སློབ་སྦྱོང་སྤྲད་ས་དེ་རི་པིན་ངོས་ཀྱི་ས་དེ་སའི་པན་ཟེར་གླིང་ཕྲན་ཅིག་ཡོད་རེད། རེད་པ། ཨོ་ཀི་ན་ཝ་དོ་བ་རུ་ཕྱིན། དེ་ཚོ་སློབ་སྦྱོང་ཁྲིད་དུས་སྟག་འཚེར་རིན་པོ་ཆེ་ཕ་གིར་ཁོང་ཚོ་སྐད་སྒྱུར་གནང་ཡོད་རེད། སྟག་འཚེར་རིན་པོ་ཆེ་གིས་ཁོང་ཚོའི་ང་ཚོ་ཏར་བཏང་ཡ་ཡོད་རེད་པ། རླུང་འཕྲིན་བཏང་ཡ་གི་ དེ་ཚོའི་གྲས་ཡི་གེ་དེ་ཚོ་བོད་ཡིག་ནང་ཕར་ཚུར་བཟོ་ཡ་དེ་ཚོ་སྟག་ཟུར་རིན་པོ་ཆེ་དང་དགེ་བཤེས་ཅིག་ཡོད་སྔས་མ་ད་ཁོང་ཚོ་མཉམ་དུ་གནང་ཡོད་ཕྱག་ལས་གནང་ཡོད་རེད། ཨ་ནི་དེ་གསང་བའི་གི་ག་སོ་རེད། ཅིག་ཅ་ལག་ད་དེ་ཚོ་གང་གས་ད་འདི་གུ་གུར་བ་ཁོ་ག་སོ་རེད། ཚིག་མཛོད་སུ་ཅིག་དུམ་དུམ་ཅིག་དེ་ཚོ་གང་ཁོ་ཚོས་སྟག་འཚེར་རིན་པོ་ཆེ་གནང་ཡོད། གཞུག་གུ་དེ་རིན་པོ་ཆེ་རང་ངས་བཀའ་འདྲི་ཞུས་ཡོད། ངས་ཨིན་ཊར་བིའུ་བྱས་ཡོད། དེ་དུས་ག་རེ་གསུངས་འདུག་ཟེར་ན་རིན་པོ་ཆེ་རང་ཁོ་རང་གི་ཁམས་རུ་དུ་མ་ཟེར་ནས་གསང་བའི་ལས་ཀ་ད་འདི་འདྲའི་ཐོག་བྱེད་མཁན་ཅིག་ཆབ་སྲིད་པ་སུ་འདྲ་མ་རེད་པ། རིན་པོ་ཆེ་སྤྱིར་བཏང་མཁས་པ་རེད་པ། བྱས་ཙང་རིན་པོ་ཆེ་འདི་ཆ་ཚང་གཞུག་གུ་རྒྱ་ལོ་དོན་གྲུབ་ལགས་རྩིས་སྤྲད་པ་ཡིན་གསུངས་ཀྱི། རྒྱ་ལོ་དོན་གྲུབ་ལགས་འདི་སྐབས་དེ་ཀ་ལོན་སྦུག་རང་ལ་ཚོགས་པ་བཙུགས་གནང་ཡོད་རེད། བོད་པའི་གཅེས་འགན་རྩེ་གསུམ་ཟེར་གི་ད་འདི་ཚོགས་པ་འདི་ནི་འདི་རེད། བོད་བདེ་དོན་ཚོགས་པ་ཟེར་གི་རེད། ཁོ་ཚོས་སྔས་མ་དངུལ་བསྡུས་བྱས་རྒྱང་རྩེར་ཆུ་ལོག་ཡོང་དུས་བོད་ལ་དངུལ་བསྐུར་ཁ་བྱས་གནང་འདུག་ཨ། འདི་འདྲ་བྱས་ནས་བོད་ནང་ལ་ཁོ་རང་ཚོས་འདི་འབྲེལ་བ་བཟོས་གནང་ཐུབ་འདུག་ཨ། ཡ་འདིའི་ནང་ལ་རྒྱ་ལོ་དོན་གྲུབ་ལགས་སྐུ་ངོ་ཞྭ་སྒབ་པ་ཨ་ནི་ད་མཁན་ཆུང་ཅིག་ཡོད། ཁོང་ཚོ་གསུམ་བྱས་ཨ་ནི་གཞན་དག་གཞུག་གུ་ཀ་ལོན་སྦུག་ལ་རོགས་པ་ཞེ་དྲག་རག་གནང་ཤག་བྱས་འདི་ཚོས་གསང་བའི་ཐོག་ནས་བོད་ནང་ལ་ད་ལྟ་ཨ་འབྲུག་ཚང་དང་ཁོང་ཚོ་གང་ག་འབྲེལ་བ་གནང་གི་ཡོད། བྱས་ཙང་འདི་ལ་ཨ་ནི་སྟག་འཚེར་རིན་པོ་ཆེ་ཏག་ཏག་ཨ་མི་རི་ཀ་CIA་གི་མཉམ་དུ་འབྲེལ་བ་གནང་ཡ་འདི་སྟག་འཚེར་རིན་པོ་ཆེ་བཟོས་པ་རེད། འདི་འདྲ་བྱས་ནས་ཁོང་ཚོ་གཞི་ནས་རྒྱ་ལོ་དོན་གྲུབ་ལགས་ལ་ཨ་མི་རི་ཀའི་རོགས་པ་དང་དེ་ཚོ་ཡོང་ཡ་དེ་ཚོ་གང་ག་ཁོ་རང་ལ་འདུག་སླེབས་པ་རེད། འདི་ནས་གཞུག་གུ་རྒྱ་གར་གཞུང་གི་ཨ་ནི་འབྲེལ་བ་བྱེད་ས་རྒྱ་གར་གཞུང་གི་གསང་བའི་ཐོག་ལ་ཕྱག་ལས་གནང་ས་གང་རྒྱ་ལོ་དོན་གྲུབ་ལགས་རེད་པ། འདུག་བྱས་ནས་ཁོང་ཚོ་འདུག་འདི་ནས་འབྲེལ་བ་སླེབས། ཨ་ནི་གཞན་དག་ཞུ་དགོས་ཡོད་མ་རེད་པ། འདི་ན་ཞིབ་ཞིབ་དྲན་ཡོད། བྱས་ཙང་འདི་ཟེར་བ་ཡིན་ན། རེད་རེད། ད་ལྟ་རྒན་ལགས་དམིགས་བསལ་གྱི་འདི་ལ་ཅིག་འབྲེལ་བ་བྱུང་སྟངས་འདྲ་བོ་གཙོ་བོ་ག་འདྲ་རེད། ང་ད་སྔས་མ་གློ་ལ་ཕྱིན་པ་རེད་པ། ངས་ད་གསང་བ་ཆེན་པོ་རྒྱ་ལོ་དོན་གྲུབ་ལགས་ལ་སྐུ་མཁྱེན། ང་བཏང་རོགས་གནང་ཞུས་པ། ང་ད་སློབ་གྲྭ་ནས་ཕལ་ཆེར་ནང་ནས་ཆོས་ཐོག་བརྒྱབ་པ་ཟེར་གྱི་ཡིན། རྒན་ལགས་དེ་སྐབས་དུ་དགུང་ལོ་ག་ཚོད་ཟིན། 18་ཙམ་མེད་འགྲོ། 18་ལ། གསང་བ་ཆེན་སེང་མི་འདུག་ཡོང་གི་མ་རེད་གསུང་གི། ཁོ་རང་ཡང་ངའི་པཱ་ལགས་མཉམ་པོ་འབྲེལ་བ་ཡོད་རེད། འདི་དུས་མ་ཚང་ཏོག་ཙམ་ཐུགས་ཁག་མེད། དུས་ཚོད་འདི་འབའ་པ་ཡེ་ཤེས་དང་ཁོང་ཚོ་དེ་རྙོག་དྲ་དེ་ཡོང་པའི་སྐབས་དེ་རེད། བྱས་ཙང་འདི་དུས་བྱུང་མ་སོང་། ང་གཞུག་གུ་ཡ་ཐེངས་མ་གཉིས་འབད་རྩོལ་བྱས། གསུམ་པའི་ཐོག་ལ་དྲུང་ཡིག་ལྷ་མོ་ཚེ་རིང་ལགས་བརྒྱུད་ནས་ཞུས་ནས། ཨ་ནི་ང་འདི་དུས་འདི་ནི་གཞོན་ནུ་ལྷན་ཚོགས་རང་གི་འདི་ཡིན། སྤྱི་ཁྱབ་རྒྱུན་ལས་ཁང་གི་མི་ཡིན། བྱས་ཙང་ང་ཚོའི་གྲས་འདི་དུས་ཨ་ནི་གློ་ལ་ཕྱིན་པ་ཡིན་ནའི་ཅིག་ཁོང་ཚོ་ལ་ཕན་ཐོགས་ཡ་རུ་འབྱོར་བ། བྱས་ཙང་ང་འདི་དུས་གྲུ་ཅིག་སླེབས་ཐུབ། ཨ་མི་རི་ཀ་མཉམ་དུ་ང་འབྲེལ་བ་དམིགས་བསལ་གང་ཡང་མེད། ཁོང་ཚོའི་ནང་ལ་སྔས་མ་དགེ་རྒན་འདི་ཚོ་རེད། འདི་ཚོའི་ཐོག་ལ་ལས་ཀ་བྱེད་མཁན་ཁག་གཅིག་གཉིས་ཤིག་གིས་ང་ལ་གཞུག་གུ་རེད། ཁོ་རང་ཚོའི་མི་ཚེའི་ལོ་རྒྱུས་དང་CIA་ལོ་རྒྱུས་འདི་ཚོ་བྲིས་དུས་ང་ལ་འབྲེལ་བ་བྱས་སོང་། གང་ཡིན་ཟེར་ན་ངས་ཉག་རོང་ལྔ་ལྡན་གྱི་དེབ་འདི་བཏོན་ཡོད་རེད་པ། ང་རས་བོད་པའི་ཐོག་ནས་འདིའི་ཐོག་བོད་པས་ད་རྒྱ་མི་ལ་ཁ་གཏད་བཅག་པའི་ལོ་རྒྱུས་རེད། ང་ཁ་ཤས་ཤིག་ང་ལ་ཡོད་རེད་པ། བྱས་ཙང་ཁོ་ཚོས་ངའི་གཏམ་བརྗོད་འདིའི་སྐོར་ལ་དེབ་བཏོན་ཡོད་དུས། ཁོ་ཚོས་སྐུ་མཁྱེན་ང་ཚོས་ཁྱེད་རང་དེབ་འདི་བེད་སྤྱོད་བཏང་ཐུབ་ཀྱི་རེད་པས། ང་ལ་ཨིན་ཊར་བིའུ་བྱས་དྲི་བ་དྲི་མཁན་འདི་བྱུང་སོང་། འདུག་སེ་བྱས་ཁོ་ཚོ་མཉམ་དུ་དྲི་བ་བྱས་ན། ང་ད་ལྟ་ལྟེ་བ་གསང་བའི་ལས་ཀ་ནང་ཤུགས་ཆེན་པོ་སླེབས་ཡ་ཅིག་ག་རེ་ཟེར་ན། ང་གློ་ལ་ཡོད་དུས་ང་ལས་ཁུངས་ནང་ཁོ་ཚོ་ལས་ཀ་བྱེད་ཀྱི་ཡོད། དེ་དུས་བར་དུ་གཅིག་ལ་རྒྱ་ཐོ་འོང་དུས་ང་རྡ་རམ་ས་ལ་མར་འགྲོ་དགོས་རེད། ཁོ་ཚོས་ཕ་གི་ཁྱེད་རང་སྐུ་ཡིག་ཚང་ནས་ཤོག་གསུང་གི། བྱས་ཙང་ང་མ་གིར་མར་འགྲོ་དུས་ཁོ་ཚོས་འདི་གསུང་གི། ད་འདི་བར་དུ་འདི་ཨ་མི་རི་ཀའི་འབྲེལ་བ་བྱེད་ཡ་དེ་བོད་པ་མཉམ་དུ་ཆད་པ་རེད། འགྲོ་སོང་བཏང་ཡ་དེ་ཆད་པ་རེད། ཆད་བྱས། དེ་དུས་ཨ་རི་གཞུང་གིས་ཆུ་བཞི་སྒང་དྲུག་དང་ཁོང་ཚོ་གཅིག་པོར་དངུལ་སྤྲད་ཀྱི་ཡོད་མ་རེད་ད། ཕལ་ཆེར་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་དངུལ་དེ་ཙམ་རག་གི་ཡོད་རེད། State Department། དོན་གཅོད་མན་ཆད་ནས་ཨ་རི་དོན་གཅོད་དང་འདི་ཚོ་མང་པོ། ད་འདི་ཚོ་གང་ག་ཆད་འགྲོ་དུས་ང་རང་ཚོས་ད་ཡོང་སྒོ་འདི་ཐོག་ཐབས་ཤེས་རུ་ཞེ་དྲག་གནང་བ་གཞུང་གི་ཡག་པོ་མ་བྱུང་བ་རེད། ཨུ་རུ་སུ་ལ་འབྲེལ་བ་བྱས་པ་རེད། ཨུ་རུ་སུ་ད་ཆོས་རྒྱུན་བྱུང་བ་མ་རེད། མཐའ་མ་དེ་རྒྱ་རི་རིན་པོ་ཆེ་གི་ཕར་ཚུར་ཐབས་ཤེས་བྱས། ཧྥ་རན་སི་གི་གསང་བའི་ལས་ཁུངས་ཀྱིས་ཡིན་གཅིག་མིན་གཅིག་ཁོང་ཚོ་བོད་པའི་འདི་གསང་བའི་ལས་འགུལ་ཐོག་འབྲེལ་བ་ཞིག་དགོས་ཀྱི་འདུག་ཁོང་ཚོ་རྒྱ་ནག་ནང་ག་རེ་བྱེད་ཀྱི་ཡོད། བོད་ནང་ག་རེ་བྱེད་ཀྱི་ཡོད། གནས་ཚུལ་དགོས་ཀྱི་འདུག་དེ་ཁོ་རང་ཚོས་འདི་འགྲོ་སོང་བཏང་དགོས། ཆ་ཚང་མ་རེད་ད། ཁུངས་གཅིག་བྱས་ཙང་ཁོང་ཚོ་ངས་དང་མི་གཅིག་མ། ཁོང་ཚོས་ཧྥ་རན་སི་ལ་སློབ་སྦྱོང་སྤྲད་ཡ་ཞིག་དགོས་ཀྱི་འདུག་ག་ཚོད་ཁོ་རང་ཚོའི་གསང་བའི་ལས་ཀ་བྱེད་སྟངས་མི་འདྲ་རེད་པ། དེ་ཚོ། བྱས་ཙང་ཁོ་ཚོའི་ནང་དེ་ག་འདི་ང་སྐད་བཏང་ན་ཡང་ཅིག་འདི་རེ་སྐུལ་གྱི་ཙང་ཁོ་ཚོས་ངས་དང་པོ་དེ་འདི་གསང་བའི་ལས་ཀ་དེ་ཤེས་མཁན་ཞིག་སྐུལ་དགོས་རེད། ལོ་མང་གང་ལ་ང་གོ་ས་རུ་བྱས་ཡོད་པ་ང་དགེ་རྒན་རུ་བྱས་རེད། འདི་རེད། གསུམ་པ་དེ་ང་ཧྥ་རན་ཆི་སྐད་དེ་ཤེས་དགོས་དེ་དུས་དེ་ཞེ་དྲག་ཕན་ཐོགས་པ་ཁོ་ཚོས། དེ་འདི་བྱས་ནས་ང་ཧྥ་རན་སི་ཕྱིན་རྗེས་གསང་བའི་ལས་ཀ་དེ་ཚོ་སྦྱོང་བརྡར་བཏང་། ལོ་གཅིག་དང་ཕྱེད་ཀ་བསྡད་པ་རེད་ཕ་གིར། ལོ་གཅིག་ལྷག་བསྡད་པ་རེད། ཕ་གིར་བསྡད་ནས་ཆ་ཚང་བསླབ་བྱས་ང་ཚོ་ཕར་རྡ་རམ་ས་ལ་ཕྱིན། ཨེ་ནི་ང་ཚོ་གཞི་ནས་ལོ་ཆུང་བ་མང་པོ་ཅིག་བསླབ་ཡ་བྱས། ང་ཚོ་ལོ་མང་གང་ལ་ཡང་བསྐྱར་ཅིག་ག་ཚོད་གསང་བའི་སྒྲིག་འཛུགས་བཙུགས་ཡ་རྒྱ་ཐོ་དབང་འདུས་ཀྱིས་ཁས་ལེན་བྱས་པ་རེད། སྐུ་ཞབས་དྲུང་ཡིག་ལགས་ཁོང་ཚོས་ཁས་ལེན་གནང་བ་རེད། ད་ང་ཚོ་གྲ་སྒྲིག་བྱས་གང་ག་ཅིག་བཙུགས་ཡ་བྱེད་དུས་ཨེ་ནི་74ལོ་ལ་རྒྱ་ཐོ་དྲུང་ཡིག་ལགས་ཟིན་པ་རེད། ཨ་ནི་ཁོ་དམག་སྒར་རང་ལ་ཡ་ཁོང་ཚོ་རྒྱ་མི་མ་རེད། ཁོ་ནེ་པ་ལི་ཚོའི་དམག་མི་བཏང་རེད་བ། ཨ་ནི་རྒྱ་ཐོ་དབང་འདུས་འདུག་ཤོར་བ་རེད་བ། ཨ་འདི་ཆ་ཚང་ག་ཚོད་རེད། ལེའུ་གཅིག་རྫོགས་པ་རེད། ལེའུ་གཅིག་རྫོགས་རྗེས་ད་བྱས་ནས་ང་ཚོས་ལོ་གཅིག་གཉིས་ང་ཚོས་དཀའ་ལས་བརྒྱབ་ནས་གནས་ཚུལ་སྟོན་གྱི་ཡོད་རེད་བ། ཧྥ་རན་སི་ལ་རི་པོར་ཊི་ཆ་ཚང་སྤྲད་ཀྱི་ཡོད། བྱས་མཐའ་མ་དེ། རྒྱ་ནག་ནས་འབྲེལ་བ་རུ་བྱས་བྱས། ཅིག་བོད་པའི་ཐོག་ལ་ཁོང་ཚོ་ལྟ་སྟངས་དེ་ཏོག་འགྱུར་བ་རུ་ཕྱིན་ཡོད་པའི་རྣམ་པ་རུ་ཅིག་རྒྱལ་བ་རིན་པོ་ཆེ་ཅིག་འབྲེལ་བ་རུ་བྱས་ཏེ་ཞུ་གི་ཡིན་པས་སོ་ཅིག་ཁོང་ཚོ་ཕི་ནས་ལག་པ་བརྐྱངས་ཡོད་རེད། ཧོང་ཀོང་བརྒྱུད་ནས་ཅིག་བརྐྱངས་ནས་ང་རང་ཚོའི་འདིའི་ཐོག་ལ་ད། འོ་ད་འདི་ལ་རེ་བ་རུ་འདུག་སྒོམ་ནས་ད་གསང་བའི་ལས་ཀ་དང་རྒྱ་མི་ལ་ངོ་རྒོལ་བྱེད་ཡ་དེ་ཚོ་གང་ག་མཚམས་བཞག་ཡག་གི་བཀའ་འཁྲོལ་གནང་བ་རེད། འདི་དུས་ངའི་ལེའུ་གཅིག་རྦད་རྫོགས་པ་རེད། བྱས་ཙང་། དེ་ཞུས་དུས་1979གི་ད་ཏེང་ཞའོ་ཕིང་དང་ད་རྒྱ་ནག་ལ་འབྲེལ་བ་བྱས་ཏེ་དེ་ཞུ། ཨོ་དེ་སྔོན་ལ་རེད་ད། ཏེང་ཞའོ་ཕིང་དེ་ཚོ་སྐབས་ལ་འབྲེལ་བ་འདི་ཨོ་སི་ལེ་ཚབ་ར་གོམ་པ་དང་པོ་རེད་དེ་རེད། རྒྱང་ནས། འདི་ནས་འདིའི་གཞུག་གུ་དེ་ལོ་གཅིག་གཉིས་རྗེས་ལ་ཨེ་ནི་གཞི་ནས་བཙོན་པ་གློད་གྲོལ་བྱས་པ་རེད་ཁོང་ཚོ་བོད་ནང་། རྙིང་པ་དེ་ཚོ་གང་59ལ་ཟིན་པ་དེ་ཚོ་ཡོད་རེད་པ། དེ་ཚོ་ཡོད་པ་དེ་ཚོ་རྒྱ་མིས་གློད་བཀག་བྱས་པ་རེད། ད་ག་སོ་རེད། བོད་པ་མཉམ་པོ་འབྲེལ་བ་བཟོས་བྱས་ཙང་དེ་ཚོ་ལོ་ཁ་ཤས་འགོར་བ་རེད། ད་ཁོ་ལམ་སང་བྱུང་ཡོད་མ་རེད། རེད་པ། མའོ་ཙེ་ཏུང་ཤི་ཚར་ནས་ཨེ་ནི་བས་འགྱུར་བ་ཞེ་དྲག་ཕྱིན་པ་རེད། བྱས་འདིའི་སྐབས་དེ་འདི་འདྲ་གནས་ཚུལ་འདི་འདྲ་ཆགས་རེད། ད་འདི་ཆ་ཚང་ཆ་ཚང་དེབ་འདི་ན་ཡོད། ད་ཁོ་ཅིག་ལགས་སོ། གཟིགས་ཨ། ང་ཚོ་དེབ་འདི་ལགས་སོ། ཚང་མ་རྒན་ལགས་བཀའ་འདྲི་གཅིག་དེ་ཞུ་ཡ་ཡིན། རྒན་ལགས་ཀྱིས་1990ནང་ལ་དེ་དེབ་ནང་ད་རང་དུ་འཇུག་དེ་ལ་སྤྱི་ལོ་1990ལ་ཡང་རྒན་ལགས་རྒྱ་གར་ལ་ནས་ཨ་མྱེས་རྨ་ཆེན་ཚོགས་པ་དེ་གསར་འཛུགས་གནང་དང་། དེ་གི་གནད་འགག་དེ་ག་རེ་རེད་ལགས། ད་འདིའི་སྐབས་དེ། འདི་ངས་ཚེ་རྙོག་དྲ་ག་རེ་བྱུང་ཟེར་ན། ད་པ་རུ་ལ་ང་ཚོ་བོད་གཞུང་མཉམ་དུ་ད་ཁོང་ཚོ་ལྟ་བ་འདི་འདྲ་འཁྱེར་དུས། དེ་དུས་བོད་པའི་ནང་ལྟ་རྒྱུ་དྲག་ཤོས་ཅིག་ང་ཚོ་ལ་གསར་དེབ་ཅིག་ཡོད་རེད། Tibetan Review ཟེར། བོད་ནས་བསྐྱར་ཞིབ་ཟེར་མཁན་ཅིག་དབྱིན་ཇིའི་ནང་རེད་པ། སྐད་གྲགས་ཆེན་པོ་ཞེ་དྲག་ཕྱི་རྒྱལ་མཐོ་རིམ་སློབ་གྲྭ་དང་གང་གས་ཉོ་གི་ཡོད་རེད་ཁོ། ཞེ་དྲག་དུ་མ་བྱས་འདིའི་ནང་ལ་ཡོན་ཏན་ཞིག་ག་རེ་ཡོད་རེད་ཟེར་ན། མི་ཁོ་འདི་རེད། འདྲ་མི་འདྲ་གང་བྲིས་རེད། སོ་སོས་འདི་དུས་ཨེ་ནི་འདིའི་ཁོ་རའི་ཨེ་ཌི་ཊར་འདི་ཚོ་ངེད་ལ་ད་དེ་སྐུ་ངོ་སྟག་ལྷ་སྲས་ཁོ་རང་ངའི་མཚན་བརྗེད་དཀོན་མཆོག་གསུམ་འགྲོ་ངས་དཔེ་མ་སྲིད་པའི་རིག་པ་ཡག་པོ་དབྱིན་ལན་སློབ་སྦྱོང་གནང་མཁན་ཅིག་ཁོ་རང་གི་ཨེ་ཌི་ཊར་གནང་བ་རེད། ཟླ་བ་ནོར་བུ་གིས་ཨེ་ཌི་ཊར་བྱས་པ་རེད། ཚེ་རིང་དབང་རྒྱལ་ལགས་བྱས། ཚེ་རིང་དབང་རྒྱལ་ལགས་སྐབས་འཁྲུག་ཤོར་རེ་བྱེད་རེད། ཡོང་རེད། ད་གང་ག་ཡོད་དུས་རེད། བྱས་ཙང་ད་འདི་བྱེད་དུས་ཚགས་པར་འདི་ཤུགས་ཆེན་པོ་བྱས་མི་གང་གའི་ཀློག་ཅིག་བྱེད་དུས་ནུས་པ་རུ་ཞེ་དྲག་ཡོད་རེད་པ། བྱས་ཙང་ཚགས་པར་འདི་ནུས་པ་ཡོད་དུས་འདི་ན་ངས་རྩོམ་ཞེ་དྲག་བྲིས་ཡོད། ངས་ད་ཕལ་ཆེར་ཟླ་བ་རེ་ཚགས་པར་རེ་དོན་ལྡན་རེ་ངས་རྩོམ་རེ་འབྲི་བ་ཡིན་ན། འདི་ག་རེ་ཟེར་ན་རྒྱལ་དབང་ང་རང་ཚོས་རྒྱ་ནག་འབྲེལ་བ་གནང་ཡག་རེ་བ་ཞེ་དྲག་སྐྱོན་ཡག་དེ་ནོར་འཁྲུལ་རེད་ཟེར་བ། དེ་ནས་བྲིས་སྟངས་འདྲ་མིན་རྒྱ་ནག་རང་སྐྱོན་ག་རེ་འགྲོ་གི་འདུག་ངས་རྒྱ་ནག་ཐོག་ལ་ད་Sinologist རྒྱ་ནག་མཁས་པ་ཚོ་ད་ངས་རེད། ག་རེ་ཡོང་གི་ཡོད་པ་དེ་ཚོ་མང་པོ་ཞིག་ངས་འདིའི་ནང་ལ་བཏོན་ཡོད། དེ་ཚོ་ཁག་རི་བིའུ་ནང་བྲིས་པ་དེ་ཚོ་ང་ད་དེབ་ཅིག་ནང་ཡོད། དེ་The Illusion and Reality ཟེར་མཁན་ཞིག་འདུག་ངས་འདི་དུས་ཀྱི་རྩོམ་དེ་ཚོ་ང་བསྡུ་རུབ་གནང་ཡོད་རེད། བྱས་ཙང་འདིའི་སྐབས་དེ་འདི་འདྲས་ཅིག་ཡོད་དུས་ཨེ་ནི་ང་ལ་ག་ཚོད་རེད། གཞུང་ནས་གཟིགས་ཚུལ་ཞེ་དྲག་བྱུང་བ་རེད། ལགས་ལགས་ལགས། ཨེ་འདི་གཞུག་གུ་དེ་ང་ད་དེ་དུས་ཟློས་གར་ནས་ཁོང་ཚོས་དབུ་འཛིན་བྱེད་རོགས་བྱེད་ལབ་པའི་ཁ་སང་འདི་སྔོན་ལ་ང་ཟློས་གར་ཐོག་ལ་ཞེ་དྲག་འདི་དོ་སྣང་ཡོད། ང་སྔོན་མ་ཁོང་ཚོ་ལ་དགེ་རྒན་བྱེད་དུས་ཁོང་ཚོ་ད་དབུ་འཛིན་ཞིག་དགོས་པར་ངས་བསྡད་དུས། ཨེ་ཟློས་གར་ཐོག་ལ་ལས་ཀ་བྱས་ཡང་ཞོར་ལ་ང་རང་འདི་བྲིས་ཀྱི་ཡོད་རེད་པ། ཆབ་སྲིད་ཐོག་ ཅེས་མཐའ་མ་དེ་ང་ལ་རྦད་བསྡད་ས་མེད་པ་ཆགས་སོང་། ད་རྡ་རམ་ས་ལ་འདི་རྦད་པིབ་རང་རེད། བྱས་བྱས་ང་ཐོན་པ་ཡིན་རེད་བ། དེ་གཙོ་བོ་དེ་རྒན་ལགས་ཀྱི་ལྟ་ཚུལ་དང་བསམ་ཚུལ་མ་འདྲ་བ་ཅིག་དེ་ཆབ་སྲིད་རང་ཐོག་རེད། ཁོ་ཚོས་ད་ཁ་དྲི་རེ་བལྟ་ཡོད་རེད། ཁོའི་གཏམ་བརྗོད་འདི་ནང་ལ་ཨེ་ནས་ཅིག་བོང་གུ་ཡིན་ན་སྟོན་སོ་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་མེད་པ་རེད། ད་དེ་ཚོ་གང་ག་དེ་རེད། ཨེགས་ཀིའུ་སི་ཟེར་ཡ་ཅིག་ཡོད་རེད། དབྱིན་ཇིའི་སྐད་ཆ་ནས། དོན་དག་ལྟེ་བ་དེ་འདི་རེད། པོ་ལི་ཊིག་སི་རེད། ཁོ་ཚོ་ལ་འདི་ངའི་རྩོམ་དེ་ཤུགས་ཆེན་པོ་ཡོད་རེད། ཡོད་པ་མ་ཚད་མི་ཕྱི་རྒྱལ་ཚོ་ཞེ་དྲག་ཀློག་གི་ཡོད་རེད། དེ་ད་འདི་དཀའ་ངལ་ཆེ། རྒྱ་མིའི་རྒྱུན་དགའ་གི་ཡོད་མ་རེད། བྱས་ཙང་བོད་ནང་དང་པོ་ང་ཚོའི་བཙན་བྱོལ་ནས་མི་འགྲོ་མཁན་ཅིག་ཡོད་རེད་པ། ཚུལ་ཁྲིམས་ཟླ་ཟེར་ལགས་ཟེར་མཁན་ཕྱིན་པ་རེད། སུའི་ཙར་ལན་ནས་པ་སེ་རག་མཁན་དང་པོ་རེད། དེ་ད་ཕ་གིར་ཁོ་རང་ཚོ་ལ་ཞེ་པོ་བྱས་དང་རྒྱ་མིས། དོགས་འདྲི་དང་ཞེ་པོ་བྱས་ཨིན་ལེགས་ཆ་བཤད་བྱས། ད་ཏཱ་ལའི་བླ་མ་མི་ཞེ་དྲག་ཡག་པོ་རེད། ང་ཚོ་གང་གས་རྒྱ་ནག་གཞུང་ཡིན་ཡིད་ཆེས་ཆ་ཚང་ཡོད་རེད། བོད་གཞུང་ཡིན་དགའ་ལྡན་ཕོ་བྲང་ཞེ་དྲག་ཡག་པོ་ང་ཚོ་ཡིད་ཆེས་ཡོད། སྔོན་མ་ནས་ལས་ཀ་བྱས་ཡོད་རེད། བོད་མི་མང་ད་ལོས་ཡིན་ཟེར་བ། བཙན་བྱོལ་ནང་ཡོད་མཁན་དེ་ཚོ་གང་ག་ང་ཚོ་སྒུག་བསྡད་ཡོད། ད་སྡུག་ཤོས་ག་རེ་ཡོད་རེད་ཟེར་ན་གཞོན་ནུ་ལྷན་ཚོགས་ཟེར་མཁན་ཚོགས་པ་ཅིག་ཡོད་རེད་ཟེར་བ། འདི་ཨ་མི་རི་ཀའི་གསང་བའི་ལས་ཁུངས་རྒྱུག་ཁྱི་རེད། འཇམ་དབྱངས་ནོར་བུ་ཟེར་མཁན་རྩོམ་པ་པོ་ཅིག་ཡོད་རེད། འདི་དཔེ་རྐང་བརྟེན་རྒྱ་ནག་གི་ཡོད་རེད་བ། རྒྱ་ནག་དང་བོད་ཀྱི་བར་དུ་དཀྲུག་ཤིང་རྒྱག་མཁན་ཡོད་ནའི་མེད་ནའི་ཨ་མི་རི་ཀའི་གསང་བའི་ལས་ཁུངས་མི་གི་རེད་ཟེར། འཇམ་དབྱངས་ནོར་བུ་ཟེར་མཁན་དེ་རེད་ཟེར། ང་ལ་དཔེ་ད་བར་དུ་དེ་རྒྱ་མི་གཅིག་བྱས་བོད་པའི་ཐོག་ནས་བྱས་མཐའ་མ་དེ་ང་འདི་བཞག་དགོས་ཁེལ། ངས་དེ་དུས་སྐྱེ་དམན་དེ་ང་ད་དེ་དུས་བཟའ་ཟླ་དང་པོ་དེ་དབྱིན་ཇི་ཡིན། བྱས་ཙང་ད་རྡ་རམ་ས་བཞག་པ་ཡིན། ད་གཞུག་གུ་ང་ཚོ་བཀྲ་ཤིས་ཚེ་རིང་ལགས་དང་པད་མ་འབུམ་ཡོད་པ། ང་ཚོའི་ཨ་མཚམས་ཕེ་ལྷ་བཟང་ཚེ་རིང་ལགས་ཁོང་ཚོས་ང་ལ་གཞུག་གུ་ཡང་ཁོང་ཚོས་འབྲེལ་བ་བྱས་བྱས་ད་ང་རང་ཚོ་ལས་ཀ་བྱེད་སྟངས་འདི་གསར་པ་ཅིག་འཚོལ་དགོས་འདུག་ད་རིག་གནས་ཐོག་ནས་ང་ཚོས་གཞི་ནས་ཤུགས་ཤིག་རྒྱབ་ཐུབ་དགོས་འདུག་བྱས་ཙང་ཁོང་ཚོས་ཟེར་ན། དེང་དུས་ཀྱི་རིག་གནས་འདི་ང་ཚོ་བོད་པའི་ནང་ཚུར་དབོར་ཐུབ་ཡ། རྩོམ་ཡིན་ནའི་རེད་བ། ཉམས་ཞིབ་ཡིན་ནའི་རེད། འདྲ་མི་འདྲ་མང་པོ་ཅིག་ང་ཚོ་ཅིག་བྱེད་དགོས་འདུག་བྱས་ཏེ། ཁོང་ཚོས་ང་ཡིན་གཅིག་མིན་གཅིག་ཤོག་ཁྱེད་རང་ཡོང་ན་ང་ཚོ་ཆ་ཚང་རུ་ཆགས་པ་འདུག་ག་ཚོད་བོད་པའི་བོད་དོན་ཐོག་ལ་བོད་རིག་པའི་ཐོག་ལ་མཁས་ཤོས་བཀྲ་ཤིས་ཚེ་རིང་ལགས་རེད། ལ་མཁས་པ་དངོས་གནས་མཁས་དབང་རེད། ཁོ་རང་ལ་ཁག་པོ་རེད་བོད་ནང་། དེ་ནས་པད་མ་འབུམ་ང་རང་ཚོ་བོད་ནས་རྩོམ་འདི་ཚོ་གང་གའི་ཐོག་ལ་ཁོ་རང་དེ་དུས་ཡོད་ན་མེད་ན་རེ་ཞིག་རེད་ད་ཨ་མདོ་ནས་ཡོང་བྱས། ལྷ་བཟང་ལགས་ད་འདི་རེད། ང་རང་ཚོའི་མེ་ནེ་ཇར་སོ་དེ་རེད། ཁོ་རང་འདི་འདྲ་ཞེ་དྲག་མཁས་པ་རེད། གཞོན་ནུའི་ཕྱག་ལས་གནང་ནས་དཔེ་མ་སྲིད་པའི་མི་མཉམ་པོ་འབྲེལ་བ་བྱེད་ཡ་འདི་རེད། ཅིག་དངུལ་འཐེན་ཡ་ད་གང་ཁོ་རང་ཡག་པོ་རེད། མཐའ་མ་དེ་དབྱིན་ཇིའི་ཐོག་ལ་ཕྱི་རྒྱལ་གྱི་རིག་པ་དང་འདི་ཚོ་མང་པོ་ཅིག་ཐོག་ལ་ང་རེད། རྩོམ་དང་གང་གི་ཐོག་ད་ང་རང་ཏག་ཏག་རེ་ཅིག་བྱུང་སོང་། བྱས་ཙང་འདིའི་སྐབས་དེ་ང་རང་ཚོ་ལས་ཀ་རེ་འགོ་བཙུགས། ཕྱི་རྒྱལ་ཐོག་ནས་རོགས་རམ་ཞིག་ད་གྲ་མ་རག་སོང་། རག་པས་མ་ཚད་ང་ཚོ་ཕྲུ་གུར་ཞེ་དྲག་བྱུང་སོང་། ཨ་ནི་ང་ཚོ་ཚགས་པར་ཅིག་བཏོན་པ་དེ་དུས་རེད་པ། དམངས་གཙོ་ཟེར་ཏེ། ཚགས་པར་བོད་པའི་སྤྱི་ཚོགས་ནང་འཁྲུག་ཤོས་དེ་རེད་དེ། ཨ་ནི་མེ་ག་ཟིན་གཉིས་གསུམ་ཞིག་བཏོན་གྱི་ཡོད་རེད། བུད་མེད་ཉམས་ཞིབ་ཀྱི་གསར་དེབ་ཞིག་བཏོན་གྱི་ཡོད་རེད། བོད་ཀྱི་རྒྱལ་རབས་དང་རིག་གནས་ཐོག་ནས་གསར་ཡག་པོ་ཞེ་པོ་ཞིག་བཏོན་གྱི་ཡོད་རེད། མེ་ག་ཟིན་འདི། འདི་ཟླ་བ་གསུམ་བཞི་ནང་ཐེངས་མ་གཅིག་བཏོན་གྱི་ཡོད་རེད། བུད་མེད་འདི་ཐོག་ལ་ཟླ་བ་གསུམ་བཞི་ནང་གཅིག་བཏོན་གྱི་ཡོད་རེད། དེ་ནས་ཡང་ད་འདི་སྙན་ངག་ཐོག་ལ་ལྗང་གཞོན་ཟེར་ཞིག་བཏོན་གྱི་ཡོད་རེད། རེད་པ། ཚགས་པར་བཏོན་གྱི་ཡོད་རེད། དེབ་བསྒྱུར་གྱི་ཡོད། ད་དེབ་བསྒྱུར་མཁན་དང་པོ་ང་ཚོ་རེད་བི་ཀེ་རེད་པ། བྱས་ཙང་འདི་བསྒྱུར་པར་རྒྱབ་ཞུ། ད་རྙོག་དྲ་ཆེན་པོ་འདི་རེད། བོད་པའི་རྩོམ་པ་པོ་གི་ད་ཚགས་པར་ཕྱག་ལས་གནང་མཁན་ད་གང་གའི་འདི་ནང་ལྟེ་བ་དེ་རྩོམ་པ་པོ་གི་ཚོགས་ཆེན་འཛམ་བུ་གླིང་ནང་ལ་བོད་པའི་དང་པོ་དེ་ང་ཚོ་རྡ་རམ་ས་ལ་ཚུགས་རེད། International Tibetan Writers Conference རེད་པ། ཚུགས། ཞེ་དྲག་སག་སེ་སི། བོད་ནང་ད་ཁྱིམ་ད་ཆོས་ཚུགས། ཁ་པར་བཏང་གི་ཡོད་ཁོང་ཚོ་གང་ག་དེ་དུས་ང་ཚོ་ཨི་མེལ་ཁྲ་ད་ཞེ་དྲག་ཡོད་མ་རེད། དགའ་ཐག་ཆོད། བྱས་ཙང་ད་འདི་རྩོམ་པ་པོ་དང་འདི་ཚོ་གང་ག་ཁྱོན་བསྡོམས་མི་90སླེབས་སོང་། ཞེ་དྲག་སག་སེ་སི། འདི་ནས་ང་ཚོ་རིག་གནས་གསར་བརྗེ་ཐོག་ལ་ཀོན་ཕ་རེན་སི་དང་པོར་ཚུགས། འདི་འདྲ་སོགས་མང་པོ་བྱས། དཔེ་བཞག་ན་བོད་པའི་ང་ཚོའི་སྤྱི་ཚོགས་ནང་དུ་གནས་ཚུལ་ཞུ་ན་འདིའི་ཐོག་ལ་གྲོས་གླེང་བྱས། དེབ་བཏོན་ཡག་ཅིག་ཡོད་རེད་པ། ཡོད་མ་རེད་ད། ཏེང་ཞའོ་ཕིང་ཤི་སོང་ང་། དེའི་སྐབས་དེ་ང་ཚོ་ཕ་གིར་ཡོད། བྱས་ཙང་ཏེང་ཞའོ་ཕིང་ཤི་ཚར་ནས་ང་ཚོས་ཀོན་ཕ་རེན་སི་ཞིག་ཚུགས་པ་ཡིན། རྡ་རམ་ས་ལ་རང་། ཏེང་ཤི་རྗེས་རེད་བ། ཨེ་ནི་བོད་ཀྱི་མ་འོངས་འགྲོ་སྟངས་འགྲོ་ལུགས་ཤིག་ག་འདྲ་བྱུང་གི་རེད་ཟེར་བྱས་རེད་བ། ད་ཡག་པོ་དྲན་གྱི་མི་འདུག་ཨེ་ནི་འདིའི་ནང་མི་མང་སོ་སོའི་བསམ་ཚུལ་ཡོད་རེད་བ། མང་པོ་ཅིག་གནས་ཚུལ་ཤེས་མཁན་འདྲ་ཡོད་རེད། བོད་ནས་མཁས་པ་འདྲ་སླེབས་སོང་བ། ང་ཚོ་ཕར་ཚུར་སྐད་ཆ་ཚོགས་འདུ་ཚོགས་དེབ་དཔེ་བཏོན་པ་རེད། དེབ་འདི་བོད་ནང་སླེབས་དུས་ཕ་གི་གསང་བའི་ལས་ཁུངས་གང་གི་ལྟ་གི་ས་ད་བོད་པའི་བསམ་ཚུལ་ག་རེ་རེད་བ། དེ་འདི་འདྲས་ཤིག་ནུས་པ་ཅིག་ཐོན་གྱི་ཡོད་རེད་བ། བྱས་ན་ང་ཚོས་ཏོག་ཙམ་ནུས་པ་ཐོན་ཐུབ་པའི་བཟོ་ཅིག་རེད། འདིའི་ཐོག་རྙོག་དྲ་ཞེ་དྲག་བྱུང་སོང་། ཚང་མ་དེ་ཚགས་པར་ཡང་ང་ཚོ་སྒོ་རྒྱབ་དགོས་ཁེལ་རེད། ཟམ་གདོང་རིན་པོ་ཆེ་ཁོང་ཚོ་གང་ག་འདིའི་ཐོག་མཉེས་པོ་ཞུ་བྱུང་མ་སོང་། ང་ཚོའི་ཕན་ཌིང་འདི་ཚོའི་བཀག་པ་རེད་ད། ཕྱི་རྒྱལ་ཚོ་ལ་ཞུས་བྱས། མི་བཞི་དེ་སྐུ་མདུན་གྱི་མཉེས་པོ་ཞེ་དྲག་ཡོད་རེད། དེ་ཚོ་དཔེ་སེམས་ཤུགས་ཆེན་པོ་རེད། བྱས་ནས་མི་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་འཛམ་གླིང་ཞི་བདེ། རྒྱ་ནག་ཡིན་ནའི་ག་སོ་རེད། ཕར་ཚུར་འབྲེལ་བ་དང་གང་ག་བཀྲ་ཤིས་བདེ་ལེགས་ཡོང་ཡ་ཅིག་གི་འདི་འདྲའི་དགོངས་པ་བཞེས་ཀྱི་ཡོད་རེད། དེ་ཚོའི་གྲས་དེ་སྐྱོན་ཆེ་ཤོས་དེ་ག་རེ་ཟེར་ན་དེ་ཚོའི་གྲས་འདི་རེད། ནེ་ཤ་ནལ་ལིསི་ཊི། རྒྱལ་གཅེས་རིང་ལུགས་མ་གཏོགས་བསམ་བློ་མེད་མཁན་ཅིག་རེད། ཕར་ཁ་གཏད་བཅག་ཡག་བསམ་བློ་མ་གཏོགས་མེད་མཁན་ཅིག་རེད། ཡང་འདི་ཡག་པོ་ཡིན་ནའི་ང་ཚོ་འདི་མཐུན་གྱི་ཡོད་མ་རེད་དེ། དེ་ཚོ་ཁོང་ཚོ་ལ་ཅིག་ཞེ་དྲག་འདི་རོགས་པ་མ་གནང་། ཚང་མ་བྱས་ཙང་མཐའ་མ་དེ་ཨེ་ནི་དེ་གའི་ཁ་གཏད་བཅག་ཐུབ་ཡ་ཡོད་མ་རེད། ཨེ་ནི་ང་ཚོ་གང་ག་ཐོན་པ་རེད། ད་འདུག་སེ་གནས་ཚུལ། འདི་ཨ་མ་ནི་མ་ཅན་གྱི་གནས་ཚུལ་འདི་འདྲ་ཅིག་རེད། ཨེ་བཀྲ་ཤིས་ལགས་ནི་ཕ་གིར་བཞུགས་པ་རེད། ཁོ་རང་ཕྱག་ལས་རེད་ཟེར་ན་ཨ་མ་ནི་མ་ཅན་གྱི་ད་མཁས་པ་ཅིག་ཡོད་རེད་པ། བོད་ཀྱི་རིག་པའི་ཐོག་ལ་འདི་ཁོ་རང་གིས་གང་ཐུབ་ཐུབ་ཞིག་ཉར་ན། ད་འདི་ཡང་ན་གཞན་དག་ཚོས་གནང་གི་ཡོད་རེད། བཀྲ་ཤིས་ལགས་དགོངས་པ་ཞུས་གནང་ཡོད་རེད། ད་བྱས་ནས་ཨེ་ནི་ང་ནི་ཨ་མི་རི་ཀ་དེ་ང་རང་རྩོམ་རང་བསྡད་ཡོད་རེད་པ། ལྷ་བཟང་ལགས་ཁོ་རང་དེབ་ཚོང་ཁང་ཞིག་ཟིན་གྱི་རེད། པད་མ་འབུམ། བོད་ཡིག་བསླབ་བྱས་ཁོ་རང་གང་དེ་བཞུགས་རེད། ཨིན་ཌི་ཡ་ན་ཕྲིན་སློབ་གྲྭར། ད་དེའི་གནས་ཚུལ་ནི་འདུག་སེ་ཞུ་འདུག་སེ་འཁྱོལ་བ་རེད། བཀའ་འདྲི་གཅིག་འདི་ཞུ་ཡིན། ད་ལྟ་ང་ཚོ་ཡར་འཚར་ལོངས་བྱུང་བ་དུས་ཚོད་ལ་ད་མི་མང་པོ་ཞིག་གིས་འཇམ་དབྱངས་ནོར་བུ་ལགས་ཁྱེད་རང་ལ་གཟིགས་སྟངས་མང་པོ་ཞིག་ཡོད་རེད་བ། ཁ་ཤས་ཀྱིས་ཁྱེད་རང་ལ་ཅིག་གཟིགས་སྟངས་ག་འདྲ་ཞུ་དགོས་རེད། ཡག་སྡུག་མང་པོ་ཡོང་གི་རེད་བ། རེད། དེ་ཡིན་དུས། དཔེར་ན་འཇམ་དབྱངས་ནོར་བུ་ལགས་གང་ལ་ཨ་ནི་ངོ་སྤྲོད་གནང་བ་ནང་བཞིན་རེད། གཅིག་དེ་ཁྱེད་རང་རང་བཙན་འཐབ་རྩོད་པ་ཅིག་ཅིག་རེད། ཁྱེད་རང་གི་ངོས་ནས་བོད་པ་སྤྱི་ཚོགས་ཀྱི་ནང་ལོགས་ལ་ང་ཚོ་འཐབ་རྩོད་ཀྱི་ལམ་ཁ་མང་པོ་དང་ཁ་ཕྱོགས་མང་པོ་འདི་དང་ལྟ་གྲུབ་མང་པོ་ཡོད་དེ་གནད་འགག་ག་ཚོད་རེད། གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོའི་ཆབ་སྲིད་རང་ཐོག་ལ་རེད་བ། ཆབ་སྲིད་རང་ཐོག་ལ་ད་དཔེར་ན་རང་བཙན་དང་ལྟ། ད་ངས་འདིའི་ཐོག་ལ་ཡག་པོ་ཞུ་དགོས་བྱུང་ན། འདིའི་ཐོག་ལ་བསམ་བློ་འདྲ་མི་འདྲ་མང་པོ་ཡོད་ཡ་དེ་ངས་བསམ་སྐྱོན་ཆེན་པོ་རེད་བསམ་གྱི་རེད་བ། འདི་གང་ཡིན་ཟེར་ན་ང་ཚོ་བོད་རྒྱ་མི་ལ་ཁ་གཏད་བཅག་ཡ་རང་འདི་རང་བཙན་དོན་དག་རེད་མ་གཏོགས་རྒྱུ་མཚན་གཞན་དག་ག་གེ་ཡོད་མ་རེད། རྒྱ་ནག་ཐོག་ང་ཚོས་བཤད་ཡག་ཉན་རིང་ང་ཐུང་ང་འདི་ག་གེ་ཡོད་མ་རེད། ཕ་གི་བཙན་དབང་རང་ཐོག་ནས་དམག་རང་ཁྲིད་བྱས་བཅིངས་འགྲོལ་དམག་ཟེར་མཁན་མིང་བཏགས་པ་རེད་མ་གཏོགས་བཅིངས་འགྲོལ་ཡག་ད་ག་གེ་ཡོད་མ་རེད། ང་ཚོར་རྦད་ཐག་པའི་ནང་བསྡམ་ཡག་ལྕགས་ཐག་ནང་བསྡམ་ཡག་རང་དོན་དག་རྒྱ་ནག་ནས་ཁྲིད་བྱས་དམག་བརྒྱབ་པ་རེད། ཆབ་མདོ། མི་མང་པོ་ཤི་བ་རེད། ཆབ་མདོ་ལ་ཞེ་དྲག་ཤི་བ་རེད། འདི་ཚོ་ག་ག་ད་རྒྱ་མིའི་ཡིག་ཆ་ཐོན་གྱི་ཡོད་རེད། ད་འདི་ཚོ་ང་ཚོ་བོད་པས་འབོར་ཤོག་བཤད་མ་རེད། ད་ཕྱི་རྒྱལ་མཁས་པ་འདི་འདྲ་ཧྥ་རན་སི་ནང་ཡོད་མཁན་ཅིག་གིས་ཐོན་ཉམས་ཞིབ་བྱས་ཤག་ཞེ་དྲག་ཤི་ཤག་གཞུག་གུ་ག་ཚོད་ཤི་ཚར་བ་རེད་པ། ཁམས་ཨ་མདོ་ས་ན་ཤི་ཚད་ལས་བརྒལ་བ་འདྲ་ཤི་ཤག་ཁྲི་འབུམ་མང་པོ། ད་ཆ་ཚང་བསྡོམས་ན་ད་ས་ཡ་མང་པོ་རེད་པ། དེ་འདི་འདྲའི་སུ་ཞིག་གནས་ཚུལ་འདི་འདྲ་ཆགས་ཡོང་དུས་རྒྱ་མིས་བོད་རིག་གནས་དང་གང་ཅིའི་ཐད་ནས་ཏག་ཏག་བཟོ་ཡ་རང་གི་ཐོག་ལ་དཀའ་ལས་བརྒྱབ་པ་རེད། དགོན་པ་འདི་ག་ཞིག་ག་ཚོད་མེ་སྲེག་བརྒྱབ། བོད་ནང་དགོན་པ་མ་ལྷག་པའི་བཟོ་བྱེད་པ། དགོན་པ་གཅིག་པོ་ཚད་ཀྱི་མ་རེད། དཔེ་ཆ་རེད་པ། ད་ག་རེ་ཡོད་པ་མང་པོ་ཅིག་ཌི་སི་ཊྲོའི་བོད་མང་པོ་བརྗེད་འགྲོ་གི་འདུག་བ་རེད། རེད་པ། སྤ་རོ་དེ་རེད་པ། ག་ཡིན་ཟེར་ན་ད་ལྟ་དོན་དགོན་པ་འདུག་གང་ཟེར། དེ་ཚོ་གང་ག་གཞི་ནས་དཀའ་ལས་བརྒྱབ་ནས་ཡང་མི་ཚོས་བརྒྱབ་པ་རེད་མ་གཏོགས་རེད་པ། སྤ་རོ་ཅིག་གྱང་གོག་མ་གཏོགས་མེད་པ་རེད་པ། དེ་འདི་འདྲ་ཡོད་དུས་ངས་བསམ་ན་རྒྱ་ནག་མཉམ་དུ་འབྲེལ་བ་བྱས་ནས་ཅིག་རག་ཡག་གི་བསམ་བློ་དེ་རྦད་དེ་རེད། གཉིད་ལམ་རེད། རྒྱ་མིས་ཧ་ད་མཚམས་མཚམས་དེ་སྐད་ཆ་བཤད་ཀྱིན་བྱས། འཐེན་བྱས་གློད་བྱས་ཡ་དེ་ཁོང་ཚོའི་ཆབ་སྲིད་རེད། རེད་བ། བྱས་ཙང་ང་ཚོ་བོད་པ་ཚོས་འདི་ག་རེ་ཟ། འདི་ཆབ་སྲིད་འདི་བོད་སྐད་ནང་ལ་ཁོ་ཚོས་འདི་དུས་འགྱངས་ཀྱི་ཆབ་སྲིད། དུས་ཚོད་འགྱངས་ཡག་གི་རེད་བ། བྱས་ཙང་ངས་བསམ་ན་འདི་ང་རང་ཚོ་ཡིན་གཅིག་མིན་གཅིག་གཞན་དག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཕར་ཚུར་བཤད་རེས་འདི་ག་རེ་ཡོང་བ་ཡིན་ནའི། ང་ཁྱད་པར་ག་གེ་མི་འདུག་དགོས་ཀྱི་རེད། བྱས་ནས་ང་ཚོ་དམིགས་ཡུལ་འདི་བོད་རང་བཙན་ལེན་ཡག་དང་འདི་དམིགས་ཡུལ་ངས་བསམ་མཁྲེགས་པོ་བསྡད་དགོས་རེད། ང་ཚོ་བོད་པ་གང་ག་ག་མ་ཨ་མདོ་ག་པར་ཡིན་ནའི་ང་རང་ཚོ་གཅིག་ཡིན་པ་དེ་རེད་བ། འདི་ཤུགས་ཆེན་པོ་བསྡད་དགོས་རེད། འདི་ནས་ང་ཚོ་འདི་ཆབ་སྲིད་ཀྱི་སྐྱོང་སྟངས་ཅིག་ཡོད་རེད་བ། སི་སི་ཊམ་འདི་དམངས་གཙོ་རང་ཡིན་པ་ཅིག་ང་ཚོས་བསམ་བློ་ཤུགས་ཆེན་པོ་བཏང་དགོས་རེད་བསམ་གི། རྒྱལ་བ་རིན་པོ་ཆེ་སུ་ཅིག་ཡིན་ནའི། ད་འདི་མ་བྱུང་ནས་འགོ་ཁྲིད་རྗེས་མ་སུ་ཅིག་ཡིན་ནའི་ག་དུས་རྗེས་མ་སུ་ཅིག་ག་རེ་ཡིན་ནའི་རེད་བ། གཅིག་བྱས་ན་མི་མང་ཚོ་ལ་བླ་མའི་བ་འདི་དེ་མ་འདེམས་བྱས་པའི་དམངས་གཙོ་རང་གཙང་མ་འགྲོ་གི་ཡོད་ད་ལྟ་བཤད་ཐུབ་ཡ་ཡོད་མ་རེད། ད་བྱས་ན་ང་ཚོ་དམངས་གཙོ་གཙང་མ་རེད་བཤད། རྒྱལ་བ་སུ་ཅིག་ཡོད་ནའི་རེད་བ། འདི་ལ་ཆབ་སྲིད་ཀྱི་དབང་ཆ་མེད་པ་ཞིག་མི་དབྱིན་ཇི་བཙོན་མ་ནང་བཞིན་ཞིག་དགོས་པ་རེད་བ། ག་ཚོད་ཆབ་སྲིད་འདི་ཡིན་གཅིག་མིན་གཅིག་མི་མང་རང་ལག་པ་ཅིག་དགོས་པ་རེད་བ། ངས་བསམ་འདི་གནད་འགག་ཆེ་ཤོས་རེད་བསམ་གི། ངས་གསལ་པོ་ཞུ། ངས་སྔ་མ་ནས་ལབ་ཀྱི་ཡོད་རེད་བ། དེ་ལྟར་ང་ཚོ་འདི་འདྲའི་སུ་ཅིག་བསམ་བློ་བཏང་བྱས་ཅིག་མ་བྱས་ན་ཡོང་གི་མ་རེད་བསམ། རེད་རེད། ཉེ་བའི་ལོ་ཤས་སྔོན་ལ་ད་ལྟ་འཇང་ནང་ལ་སྐྱབས་མགོན་རིན་པོ་ཆེ་རྗེས་དྲན་གནང་རྒྱུ་གི་སྐུ་པར་མཇལ་འདུག་ནས་གསུང་བའི་དོན་དུ་ཞིག་འདུག་དེ་ཡིན་དུས་དུས་སྐབས་དེ་ལ་བཀའ་མོལ་གཙོ་བོ་འདྲ་ཞིག་ག་རེ་བྱུང་ཡོད། ད་སྐུ་མདུན་གྱིས་ང་ལ་འདི་ཕ་གིར་ཤོག་གསུང་ཡ་འདི་གཅིག་ད་འདི་སྐུ་མདུན་རང་གིས་འདི་གསུངས་སོང་། ད་འདི་གནད་འགག་ཆེ་ཤོས་དེ་བོད་རང་བཙན་གྱི་འཐབ་རྩོད་བྱེད་ཡ་ཁྱེད་རང་ཚོ་འདིའི་ཐོག་ལ་འཛམ་བུ་གླིང་ཁྱབ་བསྒྲགས་བྱེད་ཡ་དང་འདི་ཚོ་སྤྲད་དེ་གནད་འགག་ཆེན་པོ་ཞིག་ད་ག་རང་བྱེད་དགོས་རེད། ཤུགས་རྒྱབ་དགོས་རེད། གང་ཡིན་ཟེར་ན་འདི་གསུངས། སྐུ་མདུན་རང་གིས་བཀའ་མོལ་གནང་སྟངས་འདྲ་འདི་ཁོང་ཚོ་མང་པོ་ཅིག་ཞུ་སྒོ་འདི་ཁས་ལེན། ང་ཕ་གིར་ཡོད་དུས་ག་རེ་གསུངས་སོང་ཟེར་ན། འདི་ང་ཚོ་དམངས་གཙོའི་རང་བཙན་འཐབ་རྩོད་དེ་མེད་ན་དབུ་མའི་ལམ་དེ་ཨེ་ནི་སྤྲང་པོ་གི་ལྟོ་སློང་བ་ནང་བཞིན་རེད། ཁོ་ལ་འདི་ཡོད་མ་རེད། ནུས་པ་ཡོད་མ་རེད། ཇི་ལྟར་རང་བཙན་འཐབ་རྩོད་ཡོད་དུས་བོད་རང་བཙན་ཡིན་པ་དེ་ཁུངས་སྐྱེལ་བྱེད་པ་སྔན་མ་ནས། འདི་མེད་ན་ཡོང་གི་མ་རེད་ཟེར་གསུངས་སོང་། བྱས་ཙང་ང་དགའ་པོ་བྱུང་དེ་དུས་རེད་བ། སྐུ་མདུན་འདི་གསུངས་ཡོད་རེད། དེ་དུས་སྐུ་མདུན་ཞབས་ཕྱི་ནང་ནས་ཕ་གིའི་སྒོའི་འགྲམ་དེ་ཨ་མདོ་ཚེ་རྒྱམ་ཟེར་མཁན་དེ་ཡོད་རེད། ཁོ་རང་གིས་ཉན་བསྡད་ཡོད་རེད། བྱས་ཙང་འདི་ངས་ང་རང་གི་དེ་དུས་ད་ག་རང་འདི་དགོང་དག་ཁོ་རང་ངས་བྲིས་བྱས་མ་ང་ཚོར་རྩོམ་ཅིག་ངས་བཏོན་པ་ཡིན་པ། བྱས་ཙང་འདི་དེ་དུས་གལ་ཆེ་ཤོས་བཀའ་མོལ་འདི་གནང་སོང་། དེ་ནས་ཅིག་ག་རེ་བཀའ་མོལ་གནང་སོང་། སྐུ་མདུན་རང་ཐུགས་སེམས་ནང་ནས་ང་སྔན་མ་ལས་བྱེད་པ་ད་ཞེ་པོ་འདི་རྙིང་ཤོས་དེ་ཚོ་མ་རེད་བ། བྱས་ན་ད་ལོ་ཆུང་བའི་ནང་ནས་ཡོང་མཁན་གྲས་ལ་ང་ཚོ་གྲས་དང་པོ་ཅིག་རེད། བསྟན་འཛིན་དགེ་བཤེས་ལགས། བསྟན་འཛིན་རྣམ་རྒྱལ་ལགས། ང་མང་པོ་ཡོད། ང་ཚོ་ལོ་ཆུང་ཆུང་20མེད་འགྲོ་དྷ་རམ་ས་ལ། བྱས་ཙང་ཁོ་རང་འདི་གསུང་གི། ང་ཚོ་གང་གས་མཉམ་དུ་མཉམ་རུབ་ཐོག་ནས་ང་ཚོས་བཙན་བྱོལ་གཞུང་འདི་བཙུགས་ཐུབ་པ་རེད། བཙན་བྱོལ་ནང་སྒྲིག་འཛུགས་འདི་གང་ག་བཙུགས་ཐུབ་པ་རེད། སྨན་རྩིས་ཁང་ཡིན་ནའི་རེད། དཔེ་མཛོད་ཁང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད་པ། འདི་ཚོ་གང་ག་བཙུགས་ཡ་འདི་ཚོ་གང་ག་ཨིན་སློབ་གྲྭ་འདྲ་མི་འདྲ་བཙུགས་ཡ་འདི་ཚོ་གང་ག་ལས་བྱེད་པ་གཞོན་པ་རྒན་པ་དེ་ནང་ནས་རྒན་འཁོགས་ཚོ་གང་གས་དཀའ་ལས་བརྒྱབ་བཙུགས་པ་རེད། བྱས་ཙང་སྐུ་མདུན་གྱིས་སྤོབས་པ་ཞེ་པོ་བྱོས་གསུང་གི། ངས་ཞུས་པ་འདི་ང་རང་རང་གི་སེམས་ནང་ལ་དེ་དུས་ཞབས་ཕྱི་ཞུ་ཐུབ་འདི་ང་རང་སྤོབས་པ་ཡོད། རྒྱལ་བ་རིན་པོ་ཆེ་འདི་དུས་ཀྱི་ཕྱག་ལས་གནང་བ་དེ་ང་ཚོ་ནམ་ཡང་བརྗེད་ཀྱི་མ་རེད་ཞུས། རེད་རེད་རེད་པ། སྐུ་མདུན་གང་དུ་དབུ་མའི་ལམ། དབུ་མའི་ལམ་དེ་སྐུ་མདུན་མ་རེད། དེ་ཚོ་ཟམ་གདོང་རིན་པོ་ཆེ་གི་གཞུག་གུ་རྩོམ་པ་ཅིག་རེད། ཚིག་དེ་ཚོ་གང་སྐུ་མདུན་སྔན་མ་དབུ་མའི་ལམ་སྐོར་ག་གེ་གསུངས་ཡོད་མ་རེད། སྔན་མ་ད་འདི་སི་ཊ་ར་སི་བུར་ཐོག་བཀའ་སློབ་གནང་ཡ་དེ་ནང་ལ་རྒྱ་ནག་མཉམ་དུ་འབྲེལ་བ་གནང་གི་ཡིན་པ། དེ་ཅིག་བོད་སྐོར་ལ་རང་བཙན་ཐོག་ལ་མ་བཤད། བོད་རང་བཙན་སྐོར་ལ་རྩོད་པ་དེ་བཞག་བྱས་རེད་པ། རྒྱ་ནག་མཉམ་པོ་འབྲེལ་བ་གནང་གི་གསུང་བ་རེད། དབུ་མའི་ལམ་དེ་ཟམ་གདོང་རིན་པོ་ཆེ་ཁོང་ཚོ་གཞུག་གུ་སྣོན་པ་བཟོས་བྱས་འདི་ལ་བསྒྲགས་བཞག་པ་ཞིག་རེད། སྐུ་མདུན་དེ་དུས་འདི་བཀའ་སློབ་གནང་ཡ་ཤུགས་ཆེ་ཤོས་དེ་འདི་རེད། དེ་དབུ་མའི་ལམ་འདི་ཡིན་ནའི་དེ་དུས་རྒྱལ་བ་རིན་པོ་ཆེ་ཁོང་ཚོ་ཉམས་ལེན་གནང་ཡ་དེ། ང་ཚོ་རང་བཙན་གྱི་འཐབ་རྩོད་དང་རང་བཙན་གྱི་རྩོད་ལེན་ཤུགས་ཆེན་པོ་ཅིག་མེད་ན། དབུ་མའི་ལམ་འདི་ཕན་མ་ཐོགས་ཅིག་རེད་གསུངས། བ། འདི་འདྲ་ཞིག་རེད་ལོ། ད་རྒན་ལགས་ལ་བཀའ་འདྲི་ཞུ་ཡ་མང་པོ་ཞིག་འདུག་དེ་ལས། རྒན་ལགས་ལ་བཀའ་འདྲི་ཞུ་ཡ་མང་པོ་ཞིག་འདུག་ལས་ད། མཐའ་མ་དེ་བཀའ་འདྲི་འདི་གཅིག་ཞུ་གི་ཡིན། ད་དཔེར་ན། ང་ཚོ་གི་ཉེ་བའི་གི་ལོ་གཅིག་གཉིས་ནང་ལོགས་ལ་མ་འོངས་བོད་ཀྱི་མདུན་ལམ་ལ་གི་དེ་འདྲའི་གི་ཚོགས་ཆེན་དེ་འདྲའི་མང་པོ་ཚོགས་ཡོད་རེད། ཨ་ནི་ད་ག་འདྲ་མ་འོངས་བོད་ཀྱི་མདུན་ལམ་ཡིན་ན་རེད། ད་ག་འདྲ་ང་ཚོ་མ་འོངས་པའི་ཁ་ཕྱོགས་ཐོག་ལ་བསམ་བློ་བཏང་ཉིན་ད་འདི་སྒང་ལ་མང་པོ་བྱུང་དགོས་ར། རྒན་ལགས་ཀྱིས་ད་མ་འོངས་བོད་ཀྱི་མདུན་ལམ་དེ་ལ་ངོས་འཛིན་གནང་སྟངས་དེ་ག་འདྲ་བྱུང་དགོས་འདུག་བྱས་ཙང་ད་འདི་འདྲའི་ཚོགས་འདུ་ཚོགས་གནང་པ་དེ་ཡག་པོ་ད་རེད་པ། ང་མ་འོངས་བོད་ཀྱི་མདུན་ལམ་ཐོག་ལ་སྤྱིར་བཏང་ད་འདི་དུ་ང་ཕྱི་རྒྱལ་གྱི་ག་རེ་ཟེར་think tank སོ་འདྲ་གི་ཅིག་ཡོད་རེད་པ། ཨེ་ནི་མི་ཚོས་ཅིག་བསམ་ཚུལ་རེ་བཤད་འདི་ཚོ་དེབ་རུ་རྩོམ། ངས་བསམ་འདི་དེ་ལས་གནད་འགག་ཆེ་ཅིག་དངོས་གནས་རང་ང་ཚོ་མཁྲེགས་པོའི་ཐོག་ནས་མ་འོངས་བོད་ཀྱི་མདུན་ལམ་ཐོག་ལ་འདི་རྩོད་པ་ཅིག་རྒྱབ་དགོས་བསམ། དཀོན་མཆོག་ག་འདྲས་བྱུང་གི་རེད་པ། གང་ཡིན་ཟེར་ན་བསམ་བློ་ཡག་པོ་བཏང་མིན་ན་བོད་རྒྱ་མིས་གློད་གི་མ་རེད། རེད་པ། ད་རྙོག་དྲ་ཅིག་བྱུང་ན་གློད་ཡག་རེ་བ་ཏོག་ཙམ་ཡོད་རེད། ད་འདིའི་བར་དུ་དེ་ང་ཚོ་མ་འོངས་བོད་དེ་ལ་དངོས་གནས་བསམ་བཏང་གིན་ན་ང་ཚོ་དམག་རྒྱབ་ཡག་གི་སྤོབས་པ་ཡོད་རེད་པས། བསམ་བློ་ཡོད་རེད་པས། རེད་པ། འདི་འདྲའི་བསམ་བློ་བཏང་དགོས་པ། བོད་ནང་སང་ན་ཟིང་ཆ་འཁོད་པ་ཡིན་ན། རྫོང་ཁག་གཅིག་ནང་རེད་པ། ཆེན་པོ་འཁོད་པ་ཡིན་ན་ང་ཚོ་རོགས་པ་ག་ཚོད་ང་ཚོ་མེ་མདའ་བཏང་ཐུབ་ཀྱི་རེད་པས། འདི་འདྲའི་ཅིག་ཏོག་ཙམ་ཅིག་seriously བསམ་བློ་མ་བཏང་ན་མཐའ་མ་དེ་འདི་རེད་པ། དྲག་པོའི་ནུས་པ་འདི་ད་ཤུགས་ཆེ་ཤོས་ཅིག་རེད་པ། འདིའི་ཐོག་ལ་ང་ཚོ་ཐབས་ཤེས་རུ་ག་རེ་གནང་གི། ངས་བསམ་ན་ལམ་སང་ཆེན་པོ་འདི་ཞེ་པོ་འདི་མེད་ནས་དང་པོ་དེ་སེམས་ནང་སྤོབས་པ་ཞིག་དགོས་ཀྱི་རེད་པ། འདི་འདྲ་ཞིག་བེད་སྤྱོད་བཏང་ཡག་གི། འདི་འདྲའི་སུ་ཅིག་གི་ཐོག་ལ་དགོངས་པ་བཞེས་ཀྱི་ཡིན་ན་ཨེ་ནི་དྲིལ་བསྒྲགས་བྱས་འདི་མཉམ་དུ་མང་པོ་བྱས་པ་ཞིག་ད། འདི་ངས་བསམ་ན་གལ་ཆེན་པོ་ཞིག་རང་རེད་གསུངས། ད་ག་ང་ཚོ་theoretically རེད་པ། ལྟ་བ་སུ་ཅིག་ཐོག་ནས་ང་ཚོ་མ་འོངས་བོད་ཀྱི་མདུན་ལམ་ཐོག་ལ་དགོངས་པ་བཞེས་པ་ཡིན་ན། ངས་བསམ་ན་ཏོག་ཙམ་ཅིག་ག་སོ་རེད་ག་འདྲ་ཡིན་ན་བསམ་གྱི་རེད་པ། འདི་བྱས་ཙང་ད་ཟམ་གདོང་རིན་པོ་ཆེ་སུ་ཡིན་ནའི་ཁོ་རང་གིས་སྔོན་མ་ཕྱག་དེབ་ཞིག་བཏོན་གནང་སོང་། ག་རེ་ཟ་Future Vision of Tibet ཟེར་ཞིག་འདུག་མ་འོངས་བོད་ག་འདྲ་ཡོང་གི་མེད། འདི་ནང་ད་སྐད་ཆ་དྲང་པོ་བཤད་ན་རྩེད་མོ་སུ་ཅིག་རིན་པོ་ཆེ་གིས་འདི་གསུང་གི་འདུག་ག་རེ་ཟ། བོད་ལ་ཨིན་ཇི་མ་ད་ང་རང་ཚོ་དེང་སང་དངུལ་ཡོད་རེད་པ། ཀ་རན་སི། འདི་མེད་པ་བཟོ་གི་ཡིན་ཟེར་བ། ད་དངུལ་འདི་ཕྱི་རྒྱལ་མཉམ་དུ་ཏོག་ཙམ་འབྲེལ་བ་བྱེད་ཡག་དེ་ཚོར་དགོས་ཀྱི་ཡོད་འགྲོ། སྤྱིར་བཏང་བོད་པ་གང་ག་གིས་ཨ་ནི་ཅ་ལག་ཕར་ཚུར་ཚོང་རྒྱབ་ཀྱི་རེད། ངས་རེད། ངས་barter system རེད་པ། ངས་ཁྱེད་རང་ལ་འབྲུ་རེ་སྤྲད་པ་ཡིན། ཁྱེད་རང་ང་ཆུ་རེ་སྤྲད། ངས་ཁྱེད་རང་ལ་མཛོ་རེ་སྤྲད་པ་ཡིན། ཁྱེད་རང་ང་མ་ཧེ་སྤྲད། འདི་འདྲ་ཡིན་ནའི་ག་གང་ཞིག་ད་འདི་ཚོ་སྤྲད། སྤུ་གུ་རྩེད་མོ་སུ་ཞིག་གཏོང་བ། འདི་འདྲའི་སུ་འདྲའི་མི་སུ་མ་རེད། ཆེ་ཆུང་མ་རེད་ཟེར་གྱི་མེད་ད། སོ་སོའི་ལྟ་བ་འདྲ་མི་འདྲ་ཡོང་གི་རེད་པ། ག་རེ་བྲིས་ན་ནས་རིན་པོ་ཆེ་འདོད་པ་རེད་པ། འདི་ཚོ་གྲས་unrealistic རེད་པ། འདི་ཚོ་གྲས་སྔོན་ལ་དང་པོ་བོད་ནང་འདི་འདྲའི་ལྟ་བ་སུ་ཅིག་ངས་བསམ་དགོངས་པ་བཞེས་ཡ་མ་རེད། གལ་ཆེ་ཤོས་དེ་བོད་འདི་ང་ཚོ་རྒྱ་མིའི་འོག་ནས་ཚུར་འཐེན་ཐུབ་ཡ་ཞིག་ད་ཕ་གིའི་གཞུང་འདི་ང་རང་ཚོ་འདོད་པ་རྦད་ཁེངས་པ་ཅིག་བཙུགས་མ་ཐུབ་ནས་འདི་དམངས་གཙོ་ཡིན་པ་ཅིག་དགོས་ཀྱི་རེད། ཅིག་དམངས་གཙོ་འདི་སྤུས་དག་པོ་ཞེ་དྲག་འདིའི་སྐབས་དེ་rough རུ་བྱས་ནས་དམངས་གཙོ་ཡིན་པ་ཙམ་གྱིས་ནི་ཁོ་ར་ཁོ་ར་བཟོ་བཅོས་བརྒྱབ་ནས་ང་རང་ཚོ་ཤི་ཚར་བ་ཡིན་ནའི་ཡར་བཏང་ཡ་ཅིག་རེ་བ་བྱས་པ། དེ་དམངས་གཙོ་མ་གཏོགས་ཡོད་མ་རེད་པ། གཅིག་བྱས་དུས་མི་མང་པོ་ཞིག་གསུང་གི་རེད། དུས་ཚོད་ནི་ཨ་མི་རི་ཀ་ལ་Trump སུ་ཅིག་སླེབས་ཚར་ཞིག་རེད་རེད། ཏན་ཏན་རེད། དམངས་གཙོ་ཟེར་མཁན་དེ་སྐྱོན་མེད་པ་ཅིག་གྱུར་མ་རེད། ཅི་འདི་ལྷག་མེད་པ། འདི་ལྷག་ཅིག་ཡོད་ན་གསུང་དར་བ་འཛམ་བུ་གླིང་མེད་པ། ག་ཚོད་ཐབས་སྐྱོ་པོ་ཡིན་ན་དམངས་གཙོ་དེ་རེད། བྱས་ཙང་ངས་བསམ་ན་ང་ཚོ་འདི་མ་འོངས་བོད་ཀྱི་མདུན་ལམ་ཐོག་བཀའ་མོལ་གནང་ཡ་དེ་ཏན་ཏན་གནང་དགོས་བྱས་ན་ང་རང་ཚོ་འདི་སྔོན་ལ་ང་ཚོ་དངོས་གནས་འདིའི་ཐོག་ལ་ཞེ་དྲག་serious ཡིན་ན། བོད་པའི་ནང་དངོས་གནས་ཅིག་རྒྱ་མི་ལ་ཁ་གཏད་བཅག་གི་ཡིན། འདིའི་གཞུག་གུ་ང་ཚོ་ལུས་ཀྱི་མེད་ཟེར་ཡ་ཅིག་འདི་འདྲའི་ཅིག་ཚོགས་འདུ་ཡག་པོ་ཞིག་ཚོགས་དགོས་རེད་བསམ་གི། རང་བཙན་པ་གཅིག་པོ་སྐད་ཆ་མ་རེད་ད། རང་བཙན་དགོས་འདུག་ཟེར་ནས་ཨེ་ནི་ང་ཚོ་རྒྱ་མི་མ་རེད་ད། དཀོན་མཆོག་གསུམ་རྦད་རང་རེད་པ། ཁ་གཏད་རང་བཅག་ཡ་མ་གཏོགས་བསམ་བློ་མེད་ཟེར་མཁན་ཅིག་འདུག་ཅིག་འཛོམས་བྱས་seriously ཁ་ཤས་གོམ་པ་དང་པོ་ཁ་ཤས་སྐྱོན་དགོས། ཁ་ཤས་ཨ་ད་རྦད་སྤྱི་ཚོགས་ཁོ་ར་ཁ་འཐོར་འདུག་རེད་པ། ཅིག་དབུ་མའི་ལམ་ད་ཞུ་དགོས་ཡ་ཡོད་མ་རེད། མང་པོ་ཅིག་ཁོ་ཚོའི་གྲས་ཀྱིས་ད་ཆུ་བཞི་སྒང་དྲུག་ལ་ཁ་བཏང་ཡ་ད་ཆོ་མེད་པ་ནི་རེད། ཁམས་པ་ལ་ཁ་བཏང་ཡ། བོད་པའི་ནང་རྡོག་རྩ་གཅིག་སྒྲིལ་ཏོག་ཙམ་ཡོད་པ་འདི་གཏོར་གི་འདུག་ཨེ་ནི། བྱས་ཙང་ངས་འདི་བསམ་གི་ཡོད་རེད། ཨེ་ནི་ཁོ་ཚོའི་གྲས་ཀྱིས་ཨེ་ནི་ང་རང་ཚོ་ད་ཅིག་ག་ཚོད་རེད། ཁ་ཤས་བློ་བཟང་སེང་གེའི་ཕྱོགས་གཏོགས་ཡིན་ཟེར། ཁ་ཤས་ཀྱིས་སྤེན་པ་ཚེ་རིང་ཕྱོགས་གཏོགས་ཡིན་ཟེར། རེད་བ། ཨ་ནི་ཕར་ཚུར་ཡུ་ཊུབ་དང་ཕེ་སི་བུག་སྒང་ལ་སྐྱོན་བརྗོད་ཁོ་རང་བྱས་བསྡད་རེད་བ། སྨྱོན་པ་ཟེར་འདྲ་འདུག་ཨང་། འདི་ན་སྐད་ཆ་བཤད་མཁན། ད་འདི་ཚོ་གང་ག་ང་ཚོ་ཅིག་བཞག་ཐུབ་པ་བྱས་བྱས་ཏོག་ཙམ་ཅིག་ང་ཚོ་ཅིག་ག་ཟེར་རེད། མི་དངོས་གནས་མི་རྒན་པ་སའི་བསམ་བློ་ཡོད་མཁན་སུ་ཅིག་གིས་ང་ཚོ་ཀུན་སྤྱོད་སུ་ཞིག་ཁྱེར་བྱས་ཕྱག་ལས་གནང་དགོས་འདུག་བསམ་གི། དེ་རིང་རྒན་འཇམ་ནོར་ལགས་ཨ་ནི་ལོན་ཌོན་ལ་སླེབས་པ་དང་སྟབས་བསྟུན་བྱས་ཨ་ནི་བོད་དོན་དཔྱད་གླེང་ལ་ཨ་ནི་དམིགས་བསལ་གྱི་ཨ་ནི་རྒན་ལགས་ཀྱི་སྐུ་ཚེ་གི་ལོ་རྒྱུས་རེད། ཨ་ནི་དམིགས་བསལ་གྱི་རྒན་ལགས་ཀྱི་ཕྱག་དེབ་གསར་པ་བརྗེད་ཚར་བའི་གངས་རིའི་བྲག་ཅར་འདི་དང་ཨ་ནི་འབྲེལ་བའི་གི་གནད་དོན་མང་པོ་ཞིག་སྒང་ལ་བཀའ་མོལ་ལྷུག་པོ་གནང་བ་ལ་རྒན་ལགས་ཐུགས་རྗེ་ཆེ་ཞུ། ཨ་ཅེ་ཡིན་ད་ཡིན། རྣམ་པ་ཚོས་དེ་ཧ་ད་དེ་འདྲའི་བོད་པའི་ཐོག་དོ་སྣང་ཐོག་ནས་ཧ་ད་དེ་ད་ཕྱི་རྒྱལ་སྐད་ཆ་མི་སྲིད་པོཌ་ཀ་སི་ཊི་དེ་འདྲ་བཙུགས་ན་དཀའ་ལས་ཁག་པོ་རེད། ལས་ཀ་མང་པོ་རེད། བྱས་ནས་འདི་བོད་པའི་ང་རང་ཚོའི་བསམ་བློ་ག་རེ་ཡིན་ནའི་མི་བོད་པའི་ནང་ལ་མི་དྲག་ཤོས་མང་པོ་ཅིག་ཁྱེད་རང་ཚོ་བཀའ་འདྲི་གནང་། ཁོང་ཚོའི་བསམ་ཚུལ་དེ་ཚོ་སྤྱི་ཚོགས་ནང་ཕར་ཚུར་འགྲེམས་སྤེལ་གནང་བ་དེ་ཕྱག་ལས་ཞེ་དྲག་ཡག་པོ་རེད། མུ་མཐུད་གནང་རོགས་གནང་ཞུ་གི་ཡིན། ང་ཚོ་ཞབས་ཕྱི་ག་རེ་ཞུ་དགོས་བྱུང་ནའི་ཞུ་དགོས་ཞུ་ཡག་གི་སྤོབས་པ་ཡོད། ཐུགས་རྗེ་གནང་། ཨ་ཡ།